ལ་ག་རེ་རེད་ཤག་ལབ་ན། ད་རིང་འདི་སྨྱོན་མ་ཆོས་སྐྱིད་ཀྱི་སྐོར་ལ་བཤད་ཡ་ཡིན་དུས་ཙམ་པ་ལ། ཨ་ནི་ནམ་རྒྱུན་ཡིན་ན་ཅིག་ད་ཝའིན་ལ་སོགས་པ་དང་དེ་འདྲས་ཅིག་ཆང་རག་ལ་སོགས་པ་དང་དེ་འདྲས་ཅིག་ག་དུས་ཡིན་ན་བཏུང་བསྡད་མཁན་གྱི་དེ་འདྲས་ཀྱི་མི་ཅིག་མིན་རོ། ཡིན་ནའི་ད་ད་རིང་ལྷོད་ལྷོད་བྱས་ནས་གུང་སེང་ཡོད་དུས་ཙམ་པ་ལ་ཅིག་ད་ག་ཅིག་ཨ་ནི་ལྷོད་ལྷོད་ཕྱིན་བསྡད་ཡོད་ཀྱི་ད་འདི་ཡིན་ད་རྣམ་པ་ཅིག་ཡིན་རོ། ཨ་ནི་མི་ཆོ་མེད་སྐྱོ་ད་ཆོས་སྐྱིད་ལ་སྐད་བཤད་དགོས་རོ། ཨ་ཡོ་ཤི་ཡ་ད་གད་མོ་ལང་གི་འདུག་སྐྱེ་དམན་དེ་སྨྱོན་མ་དེ་གི་ད་ཨོཾ་མ་ཎི་པདྨེ་ཧཱུྃ། དཀོན་མཆོག་གསུམ་ཚེ་ཚོ་སེམས་པ་གཏིང་ནས་བསམ་གི་འདུག་ད། རྫ་ཕྲུག་ཁ་པར་རྒྱག་མ་ཡོང་། ཏེ་སྐུ་བ། སེམས་པ་གཏིང་ནས་དྲང་པོ་ལབ་གོ། སེམས་པ་གཏིང་ནས་ཅིག་དངོས་གནས་ཁོ་རང་འདི་བྱེད་ཡ་རེད་ཤག་སྙིང་རྗེ་སྒོམ་སའི་གི་ཨ་ནི་སྐུ་མཁྱེན། ད་ག་རེ་ཆགས་ཤག་ལབ་ན་མོ་རང་རྩིས་གཞི་འདི་སྤྱི་བཏང་གི་ཉེ་ཆར་ད་རྒྱ་གར་འགྲོ་རོ། ཨ་ནི་གཞི་རིམ་མི་མང་གི་འགྲོ་སོང་བཏང་མི་འདུག་བས། ཨ་ནི་པེ་ཤ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་རག་ཟིང་ཆ་རྒྱབ་ཞུ་བྱས་སོ། ད་ད་ལྟ་དེ་ལ་ཅིག་ཡུ་ཊུབ་ནས་པེ་ཤ་འདྲ་བོ་ཅིག་བཟོས། ཨ་ནི་ཡུ་ཊུབ་ནས་པེ་ཤ་འདྲ་བོ་ཏོག་ཙམ་ཅིག་རག་གི་རེད་བསམ། ཨ་ནི་ད་རྙོག་དྲ་ཚད་ཀ་འགྲོ་ནས་ག་བ་ག་ས་ལ་མི་གཞན་པ་གི་ཨ་ནི་ངོ་དེབ་ཡིན་ན་འདྲ་ག་རེ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ག་རེ་ཡོད་ན་ཚང་མ་ལ་ལག་པ་འཐམ་ག་འགྲོ། ཅིག་དམིགས་བསལ་གྱི་ཞེ་པོ་ཅིག་ཆོམ་འགྲོ་གི་འདུག་འདི་ཆོམ་འགྲོ་དུས་ཙམ་པ་ལ་ག་རེ་འདི་གི་ག་རེ་མཚོན་གྱི་ཡོད་རེད་ལབ་ན། ཕལ་ཆེར་ཁང་གླ་སྤྲད་ཐུབ་ཡས་ཀྱི་ནུས་པ་མེད་ས་རེད། འདྲའི་ལྟ་དུས་ཙམ་པ་ལ་ད་ཡུ་ཊུབ་ནས་མགྱོགས་པོ་ཞེ་པོ་ཅིག་བཟོས་བཞག་གོ་བསམ་ཡས་ཅིག་སྐྱག་པ་ལ་ལག་པ་མ་རག་ས། སྐྱག་པ་ལ་ལག་པ་མ་འཆང་ས་རེད། ཡིན་ནའི་ད་སྨྱོན་མ་སྙིང་རྗེ། ཁང་གླ་སྤྲད་ཡ་མ་རག་དེ་འདྲ་བྱས་ནས་ད་ཅིག་དཀའ་ངལ་འདྲ་བོ་ཞེ་པོ་ཅིག་ཡོད་ས་རེད། འདི་བྱས་ནས་ད་ཡུ་ཊུབ་དེ་ཚོ་བཟོས། ཡུ་ཊུབ་ནས་ཅིག་པེ་ཤ་འདྲ་བོ་ཅིག་རག་ཡོང་བསམ་བསམ་འདྲ་བོ་ཅིག་ད་ད་ལྟ་བར་དུ་བསྟན་འཛིན་ཡེ་ཤེས་ཀྱི་རེ་བ་ང་རང་རང་གི་ཡུ་ཊུབ་འདི་གཡག་ཀྲོ་ཝིང་ལབ་ཡ་ཅིག་རེད། ངེད་ཀྱི་ཕལ་ཆེར་ལོ་གཉིས་གསུམ་བི་ཌིའོ་ཁོ་ར་བླུགས་མེད་རོ། ཨ་ནི་ངེད་ཀྱི་བི་ཌིའོ་ད་ལྟ་དོན་དེ་སྐྱོ་དེ་ཚོ་ནི་ཡུ་ཊུབ་དེ་ཚོ་ནི་ངའི་རོགས་པ་གྲོགས་པོ་དེ་འདྲས་དང་ངོ་ཤེས་པ་དེ་འདྲས་དང་ཁ་ཤས་ཡང་ནི་ཡུ་ཊུབ་སྒང་ལ་ཁོ་རང་ཚོ་གི་བླུག་གི་འདུག་རོ། འདི་བླུག་དུས་ཙམ་པ་ལ་ད་འདི་འགྲིག་གི་འདུག་ག་འདྲས་བླུག་གི་ཡིན་ན། ཡིན་ནའི་ངས་ག་དུས་ཡིན་ན་ཆ་རྐྱེན་ག་རེ་བཞག་གི་ཡོད་ལབ་ན། ངའི་བི་ཌིའོ་དེ་བེད་སྤྱོད་བྱེད་ན་བྱེད། ཡིན་ནའི་ཅི་ཐུབ་བྱས་ནས་མ་བླུག་རོགས་བྱེད། ག་རེ་ཡིན་པ་དེ་ཨ་ནི་མ་ཚང་མ་ཅིག་བླུག་པ་ར་ཅིག་ཡིན་ན་འདི་ཁྱོད་རང་ཡུ་ཊུབ་བླུག་མཁན་འདི་ལ་ཨ་ནི་འགན་ཁྱོན་ནས་ཡོད་མ་རེད། ཡང་ཅི་ཐུབ་བྱས་ནས་བླུག་པ་ར་ཅིག་ཡིན་ན་ཨ་ནི་འདི་ཡག་པོ་འདི་རེད་ཤག་ད་ང་ཚོ་འཛམ་བུ་གླིང་ལ་མི་ལྐུགས་པ་མང་པོ་ཞིག་མཐོང་ཡ་ཡོད་རོ། ལྐུགས་པ་དང་ལྐུགས་མ་ལབ་ཡོད་རོ། ད་བུ་ལ་ལྐུགས་པ། བུ་མོ་ལ་ལྐུགས་མ། ད་ད་རིང་གི་གནས་ཚུལ་དེ་ལ་ལྐུགས་མ་ཡི་སྐོར་བཤད་དུས་ཙམ་པ་ལ་ཆོས་སྐྱིད་འདི་ལྐུགས་མ་ཡིན་དང་མ་ཡིན་རོ། ལྐུགས་མ་ཡིན་པ་འདི་གསལ་པོ་ཞེ་པོ་རེད་ཤག་སྙིང་རྗེ། ལངས་ཡ་ཁོ་ར་སྤྱི་ཚོགས་ཀྱི་ལ་ལངས་ཡོང་དུས་ཙམ་པ་ལ་ག་རེ་བྱས་ནས་ལངས་རེད་ལབ་ན་མོ་ཡོད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཨ་ནི། མཚམས་མཚམས་མོ་རང་ལ་བཙན་གཡེམ་འདྲ་བོ་བྱས་སོང་ལབ་ནས་ལག་པ་འཆང་སོང་ས། མཚམས་མཚམས་ནས་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ངའི་སྤུན་ཀྱག་བུ་མོ་ལ་ཡང་ལག་པ་འཆང་རེད། མི་འདོད། མཚམས་མཚམས་ནས་ང་ལ་ལག་པ་འཆང་སོང་། ད་གང་བྱུང་མང་བྱུང་བཤད་ནས་ལངས་རེད། ཡིན་ནའི་བཤད་པ་ནང་བཞིན་བུད་མེད་ཅིག་གིས་དེ་འདྲས་ཅིག་བཤད་ཡོང་དུས་ཙམ་པ་ལ་བོད་པ་མང་པོ་ཅིག་གིས། དོགས་གཞི་སྒང་ལ་བཞག་ནས་སྙིང་རྗེ། གཅིག་བྱས་ན་བདེན་པ་ཡོད་ཀྱི་རེད། གཅིག་བྱས་ན་དངོས་གནས་དཀའ་ངལ་སྤྲད་ཡོད་སྲིད་ཀྱི་རེད་བསམ་ནས་དེ་འདྲས་ཀྱི་བོད་པ་མང་པོ་ཞེ་པོ་ཅིག་གི་བསམ་བློ་ནང་ལ་དོགས་གཞི་ཅན་ནང་ལོགས་ལ་མོ་ལངས་ནས་ཆགས་ཡོད་རེད། ད་དངོས་གནས་ཁོ་ར་ག་རེ་བྱས་ཡིན་ན་གཞན་པ་དེ་འདྲས་ལངས་ཀྱི་རེད་པས་བསམ་བསམ་འདྲ་བོ་ཅིག་ང་ཚོས་ཀྱི། ང་ཚོ་ཡིན་ན་ད་བོད་པ་ལབ་ཡ་དེ་ངོ་ཚ་ཡོད་རེད། གཅིག་ཡོད་རེད། ཡ་རབས་བཟང་སྤྱོད་ཚང་མ་ཡོད་དུས་ངོ་ཚ་དང་དེ་ཚོ་ཚང་མ་ཡོད་མཁན་གྱི་ཨ་ནི་མི་གཅིག་གི་རྒྱུད་པ་ཡིན་དུས་ང་ཚོ་བོད་པ་ལབ་ཡ་དེ། ད་དེ་འདྲས་ཡིན་དུས་ཙམ་པ་ལ་ད་བུ་མོ་གཅིག་གིས་ལངས་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་དེ་ལ་གཅིག་ག་ལབ་དགོས་རེད་ད། བདེན་པ་ཏོག་ཙམ་ཡོད་ཀྱི་རེད་བསམ་བསམ་འདྲ་བོ་གི་ཚོར་བ་སླེབས་བསྡད་མཁན་གྱི་མི་མང་པོ་ཅིག་སླེབས་ཡོད་ཀྱི་རེད། ད་ད་ལྟའི་གི་རྩིས་གཞི་དེ་ལ་ཨ་ནི་ངེད་ཀྱི་སེམས་པ་ནང་ནས་ཐག་ཆོད་ག་རེ་ཆགས་སོང་ལབ་ན། ངེད་ཀྱི་སེམས་པ་ནང་ནས་ཐག་ཆོད་དེ་ག་རེ་ཆགས་སོང་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་མོ་ལ་ཡང་གང་སྐུ་ཅིག་བྱས་ཡོད་ས་མ་རེད། ཐུག་ཡོད་ས་མ་རེད། ཨེ་འདྲ་ལྟ་དུས་ཙམ་པ་ལ། དེ་ནང་བཞིན་གྱི་མོ་སྤུན་ཀྱག་བུ་མོ་ལ་ཡང་གང་སྐུ་ཅིག་བྱས་ཡོད་ས་མ་རེད། འདི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། རེད་བ། འདི་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། མོས་ཀྱི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མར་ཐོན་ནས་མ་བིན་བཤད། འཁྱོག་གཏམ་བཤད། ཧམ་པ་བཤད། མ་རབས་མ་བིན་སྐྱག་རྫུན་བཤད་རྒྱུ་འདི་ད་ལྟ་མཐོང་ཡོང་དུས་ཙམ་པ་ལ་ཨ་ཙི། ང་ཚོ་བོད་པ་གཅིག་གིས་བོད་པ་གཅིག་ལ་དེ་འདྲ་ད་མ་བིན་བཤད་ཀྱི་མ་རེད་བསམ་བསམ་འདྲ་བོ་འདི། འདི་གི་ཡིད་ཆེས་འདི་བརླག་ཚར་ད་མོ་ལ། ད་དོན་དག་རྡོག་རྡོག་ག་རེ་བྱེད་རེད། རྐུན་མ་རེད་ལབ་ཡ་དེ་རྒྱུ་མཚན་དེ་ག་རེ། དོན་དག་རྡོག་རྡོག་དེ་ལ་མོ་རང་ཨ་ནི་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་སྨྱོན་པ་འདྲ་བོ་བྱས་ནས་གང་བྱུང་མང་བྱུང་བྱས་ནས་མོ་རང་མོ་རང་གི་རྐང་པ་ལ་རྡོ་གཞུས་པ་དང་མོ་རང་མོ་རང་གི་རྐང་པ་ལ་སྟ་རེ་གཞུས་ནས་མོ་རང་མོ་རང་རྐང་པ་དེ་བཅད་བཞག་པ་དེ་གསལ་བོ་རེད། ད་ད་རེས་ཀྱི་རྩིས་གཞི་དེ་ལ་མོ་ལ་ཡིད་ཆེས་བྱེད་མཁན་ཕལ་ཆེར་1%ཡིན་གྱི་རེད། དཔེར་ན་འདྲ་བོ་ཡིན་ན་མོ་རང་ལ་ལྟད་མོ་ལྟ་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ཡང་། མི་100ཡོད་ན་མི་80གདོང་པ་མ་སྟོན་མཁན། ཁ་བྱང་རྫུན་མ། པར་རྫུན་མ། ཚང་མ་རྫུན་མ། ཀོ་མེན་བྲིས་བསྡད་མཁན་དེ་ཚོ་ཚང་མ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ལྟ་ཡི་རྩིས་གཞི་དེ་ལ། འདི་ཡིན་དུས་ཙམ་པ་ལ་ང་ཚོའི་གི་འདི་ནང་ནས་ངེད་ཀྱི་ཨེ་འདྲས་བྱས་ནས་མོ་ལ་ཀོ་མེན་བྲིས་མཁན་དང་དེ་ཚོ་ཅིག་ལྟ་ཡོང་དུས་ཙམ་པ་ལ་ཚང་མའི་གི་ད་ལྟ་གནས་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཤག་རེད་དོ། འདི་ཡིན་དུས་ཙམ་པ་འདི་གཞི་ལ་བཞག་པའི་ཐོག་ནས་ངེད་ཀྱི་ད་ག་ལབ་པ་རེད། མོ་རང་མོ་རང་རྐང་པ་ལ་སྟ་རེ་གཞུས་ཤག་རོ། ད་ངས་འདི་དགའ་གི་ཡོད་ས་རེད་ཅིག་ཨོ་ཁེ། མོ་རང་མོ་རང་གི་རྐང་པ་ལ་སྟ་རེ་གཞུས་ཤག་ལབ་དེ་འདི་རྒྱུ་མཚན་འདི་སྐད་ཆ་འདི་འདི་ག་ལ་བཤད་ཡིན་གོ་ད། རོ། ད་དེ་འདྲ་ཡིན་པ་སོང་ཙང་། ད་ངས་དེ་ལྷོད་ལྷོད་བྱས་ནས། སྐད་ཆ་དེ་དེ་འདྲ་རེད་ད། གནད་དོན། མོ་རང་མོ་རང་རྐང་པ་ལ་སྟ་རེ་གཞུ་གི་ཡོད་པ་དང་། ཨ་ནི་མོ་རང་ཅིག་དངོས་གནས་ཁོ་རང་བློས་བཀལ་ས་མེད་པ་ཡིད་ཆེས་བྱེད་མ་ཐུབ་ས། དེ་འདྲའི་གི་རྒྱུ་ཅིག་མོ་རང་མོ་རང་བཟོས་ཤག་རེད། སུ་གཅིག་གིས་བཟོས་ཡོད་མ་རེད་ད། སྤྱི་ཚོགས་འདི་གི་སྡིངས་ཆ་འདི་གི་སྒང་ལ་མི་སུ་གཅིག་གིས་ཨ་ནི་ཁྱོད་རང་ལ་དེ་འདྲ་ཆགས་ཡོད་མ་རེད། ཁྱོད་རང་སྡུག་ཅག་རེད་མ་རེད་ལབ་ཡ་དེ། ད་འདི་མོ་རང་མོ་རང་གི་རྐང་པ་འཐེན་ནས་རོ་ཡ། ཨ་ནི་འདི་བཟོས་རེད་ད། དོན་དག་རྡོག་རྡོག་དོན་དག་རྡོག་རྡོག་ག་རེ་བཤད་པ་རེད་ད། རྡོ་འདྲ་བོ་བྱས་ནས་རྡོག་རྡོག་ཅིག་སྟོན་དགོས་རེད་བས་བྱམས་པ་ཚེ་རིང་ལགས་ད། ང་ད་རིང་ཁྱེད་རང་སྐད་ཆ་ད་ལྟ་སླེབས་ཡིན་པ་ར་ཅིག་ཡིན་ན་རེད་ད། ཁྱེད་རང་ད་ལྟ་སླེབས་ཡིན་པ་ར་ཅིག་ཡིན་ན་ཡང་ངས་ད་ཅི་དང་པོ་ལ་ཡིན། ད་རིང་འདི་མི་གལ་ཆེན་པོ་མེད་ཀྱོག་གནད་དོན་མེད་ཀྱོག་ལབ་པ་རེད་བ། མི། ད་རིང་ང་དུས་ཚོད་ཏོག་ཙམ་ཡོད། རོ། གནད་དོན་གལ་ཆེན་པོ་མེད་ཀྱོག་མི་གལ་ཆེན་པོ་མེད་ཀྱོག་དེ་འདྲ་ཅིག་གི་སྒང་ལ་དུས་ཚོད་དེ་ད་ང་རང་དུས་ཚོད་ལྷོད་ལྷོད་ཡོད་དུས་ཙམ་པ་ལ་ངས་འོན་ཏེ་བཏང་གི་ཡིན། ནམ་རྒྱུན་ཡིན་ན་ང་ཆོས་སྐྱིད་དང་དེ་འདྲའི་སྐོར་ལ་བཤད་ཀྱི་དུས་ཚོད་མེད། རོ། མི་སྨྱོན་པ་ཅིག་གི་སྐོར་ལ་སྐད་ཆ་བཤད་བསྡད་ཡ་ལ་དུས་ཚོད་མེད། རོ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་འདི་དུས་ཚོད་ཡོད་དུས་ཙམ་པ་ལ་ངས་བཤད་དགོས་རེད་ད། འོ་ཡ། ད། གནད་དོན་འདི་ག་འདྲ་རེད་ལབ་ན། ཨ་ཅཱ་རི་ཡེ་ཤེས་ཕུན་ཚོགས་ཀྱིས་གཅིག་བྱས་ད་གཉིས་བྱས་ལ་མཚམས་མཚམས་མོ་རང་ལ་བྱས་སོ། མཚམས་མཚམས་མོ་ཡི་གི་ཨ་ནི་ག་ལབ་པ་རེད། སྤུན་ཀྱག་བུ་མོ་ལ། སྤུན་ཀྱག་བུ་མོ་ལ་བཙན་གཡེམ་ཡིན་ན་ཅིག་བཏང་སོང་། མཚམས་མཚམས་མོ་རང་ལ་བཙན་གཡེམ་བཏང་སོང་། མཚམས་མཚམས་ལག་པ་འཆང་སོང་ལབ་ཡ་འདྲ་བོ། མཚམས་མཚམས་གྲྭ་པ་ལོག་ཚར་རེད་ལབ་ཡ་འདྲ་བོ། ད་གནད་དོན་འདྲ་མ་འདྲ་18དེ་ཤེས་དགོས་རེད་ད། རོ་ཡ། འདི་རྫུན་མ་ཡིན་པ་འདི་མོ་རང་མོ་རང་ཁ་ནས་ག་ཚོད་རྫུན་མ་བཤད་ཀྱི་འདུག་རོ། ལྷ་བླ་མ་ཚང་མ་ལ་ཁ་བཏང་། ད་ཁོས་ཁ་བཏང་མེད། དཔང་པོ་ཁོས་ཤོག་དཔང་པོ་ག་རེ་དགོས་རེད། དཔང་པོ་བོད་མི་བཙན་བྱོལ་ནང་ལ་ཡོད་དེ་ངེད་ཀྱི་བོད་པ་ཚང་མ་དཔང་པོ་རེད། ཁྱོད་རང་གིས་དེ་འདྲའི་ལབ་ཡིན་པ། བླ་མ་ལ་ཁ་བཏང་རྒྱུ་དང་། འདི་ཚོ་གི་རིགས་ད་འདོད་ཧམ་པ་བཤད་ནས་མ་བིན་འདི་ག་རེ་ཤེས་དགོས་རེད། ངེད་ཀྱི་ལབ་སོང་དོན་དུ། ང་རང་གཉིས་སྐད་ཆ་བཤད་ཡ་དེ། ངས་ཁ་སང་ཉི་མ་འགྲེལ་བཤད་བརྒྱབ་ཚར་ཡིན་ད། ང་རང་གཉིས་སྐད་ཆ་བཤད་ཡ་དེ། རོ། ཁྱོད་རང་ལ་ངེད་ཀྱིས་རྒྱབ་སྐྱོར་བྱེད་དགོས། ཁྱོད་ང་ལ་རྒྱབ་སྐྱོར་སློང་དང་སྐུ་མཁྱེན་སྐུ་མཁྱེན་ལབ་དུས་ཙམ་པ་ལ་ངེད་ཀྱིས་རྒྱབ་སྐྱོར་བྱེད་དགོས། ཁྱོད་རང་དང་པོ་ང་ལ་འགྲེལ་བཤད་རྒྱབ་ཤོག་གྲྭ་པ་ལོག་སྟངས་དེ་ག་འདྲའི་ལོག་རེད། ཨ་ཅཱ་རི་གྲྭ་པ་ལོག་རེད་ལབ་ཀྱི་འདུག་ར། ངེད་ཀྱི་དོན་དག་རྡོག་རྡོག་སྐད་ཆ་འདི་མ་གཙང་མ་བྱས་ནས་ཅིག་བཤད་པ་ར་ཅིག་ཡིན་ན། ཨ་ཅཱ་རི་གྲྭ་པ་ག་འདྲའི་ལོག་ང་གྲྭ་ལོག་ཅིག་རེད། གྲྭ་པ་ག་དུས་ལོག་གི་ཡོད་དམ་མེད་ངས་ཧ་གོ་གི་རེད། རོ། ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན། ཁྱོད་རང་གི་ལེ་ཝལ་ལབ་དགོས་ར། ཁྱོད་རང་གི་གནས་ཚད་ལ་མར་བབས་ནས་བཤད་པ་ར་ཅིག་ཡིན་ན་ང་ངོ་ཚ་གི་འདུག་ཡིན་ན་ཡང་། ངེད་ཀྱིས་འདུལ་བའི་གཞི་བཟུང་བྱས་ནས། ཨ་ནི་ཕོ་མཚན་དང་མོ་མཚན་མི་འདོད། འབྲེལ་བ་འཁྲིག་པ་བྱེད་ཡོད་རེད་བས། འབྲེལ་བ་བྱེད་ཡོད་རེད་བས། ཁྱེད་རང་ཚོ་འབྲེལ་བ་ཆགས་ཡོད་རེད་བས། འབྲེལ་བ་ཆགས་ཡོད་ན། ཨ་ནི་སྐད་ཆ་གཅིག་རེད། རེད་བ། ཨ་ནི་ངེད་ཀྱིས་དེ་ལ་ གྲྭ་པ་ལོག་ན་ཞི་ཡི་བསམ་པ་སྦྱོར་བ་མཐར་ཐུག་ལབ་ནས་ཨ་ནི་དེ་འདྲའི་གི་གནད་དོན་བཞི་སྒང་ལ་ལོག་དགོས་རེད། རེད་བ། གཞི་གཅིག་དགོས་རེད། བསམ་པ་གཅིག་དགོས་རེད། སྦྱོར་བ་བྱེད་དགོས་རེད། རེད་བ། ཨ་ནི་དེ་ནས་མཐར་ཐུག་གི་སྙིང་པོ་གཅིག་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲ་ཡོད་པ་ར་ཅིག་ཡིན་ན། ཨ་ནི་ཨ་ཅཱ་རི་གྲྭ་པ་ལོག་པ་ལ་ངོས་འཛིན་བྱས། དེ་འདྲ་ཡིན་པ་ར་ཅིག་ཡིན་ན་ཨ་ནི་ང་རྒྱབ་སྐྱོར་བྱེད་དགོས་ལབ་ནས་ལབ་ཡིན་མ་གཏོགས། འདི་བར་ལ་ཁྱོད་ས་སྐྱ་གོང་མ་རིན་པོ་ཆེ་དང་ས་སྐྱ་གོང་མ་རིན་པོ་ཆེ་ལ་ཁྱོད་རང་གིས་ཁ་བཏང་། ད་མགོ་ལ་གཡུག་ས་དེ་ང་ལ་གཡུག་མི་ཚང་མས་ཧ་གོ་གི་རེད། ད་མ་བིན་ཤེས་ཀྱི་ཡོད། ཁྱོད་རང་གིས་མ་བིན་ཤེས་ཀྱི་ཡོད། འདི་གཅིག་རེད། ད་གཉིས་པ་དེ་ལ་ཁྱོད་རང་གིས་ང་གླགས་མ་ཁེལ་དུས་ཙམ་པ་ལ། རེད་བ། བསྟན་འཛིན་ཡེ་ཤེས་ལ་ནོར་འཁྲུལ་སྟོན་ཡ་མེད། རེད་བ། འཛམ་བུ་གླིང་མི་ད་ལྟ་བར་དུ་བསྟན་འཛིན་ཡེ་ཤེས་ཀྱིས་ལོ་16་17་ཅིག་གི་རིང་ག་ལ། རེད་བ་ཡ། 2008་9་ནས། རེད་བ་ཡ། 2008་9་ནས་ལབ་ན་འགྲིག་གི་འདུག 2008་9་ནས་ཐད་གཏོང་བྱེད་བསྡད་པའི་གི་བརྒྱུད་རིམ་ལ། རེད་བ། ད་ལྟ་བར་དུ། གང་སྐུ་ཅིག་སྟོན་ཡ་ཡོད་མ་རེད་ད། ད་སྟོན་ཡ་མེད་དུས་ཙམ་པ་ལ་ཐབས་ཤེས་ག་རེ་བྱེད་དགོས་རེད། ཁྱོད་རང་གཙོ་བོ་བྱས་པའི་ཁྱོད་རང་ལག་ཆ་རེད། ད་ཁྱོད་ཀྱིས་ད་སྙིང་རྗེ་ལག་ཆ་རེད། ཡིན་ནའི་དར་ནག་ཚོགས་པའི་གི། རེད་བ། ཁྱོད་རང་ཚོ། ད་འདི་གི་ལས་ཀ་ཡག་ཤོས་དེ་སུས་བྱེད་ཀྱི་རེད། དར་ནག་ཚོགས་པ་བྱེད་ཐུབ་ཀྱི་རེད། མི་ལ་ཕར་ཟུར་ལ། སྒེར་གྱི་སྤྱི་པའི་གི་གནད་དོན་དེ་སྤྱི་པ་ལ་མ་བཞག་པ་བྱས་སྒེར་གནད་དོན་སྒང་ལ་འགྲོ་ནས་འདི་ངེད་ཀྱི་ཡང་འདི་མེད་པ་དེ་འདྲ་ལབ་ཀྱི་མེད་ད། ཨུ་རྒྱན། ག་ག་ཨུ་རྒྱན། ཨུ་རྒྱན་ཆོས་སྒྲོན། ཕྱི་ལོགས་འགྲོ་ཡིན་ཟེར། ད་དོན་དག་རྡོག་རྡོག་ངེད་ཀྱིས་འདི་དཔང་པོ་ག་ལ་སྟོན་ཐུབ་ཀྱི་རེད། རེད་བ། ག་རེ་སྟོན་ཐུབ་ཀྱི་རེད་ལབ་པ་ར་ཅིག་ཡིན་ན། དར་ནག་ཚོགས་པ་ཚོ་གིས་སྤྱི་དོན་འདི་སྒེར་གྱི་གནད་དོན་སྒང་ལ་བཞག་ངེད་ཀྱི་ཚོང་ལ་གནོད་རྒྱག་ཡ་གི་ཐབས་ཤེས་ཞེ་པོ་ཆེ་རེད། རེད་བ། ཁྱེད་རང་ཚོ། འདི་ཡི་སྒང་ལ་ང་ཡི་ཁྲིམས་ལ་མ་སོང་ན་ཡར་བླུགས་ནས། གོ་ལོག་ཐུག་ཤ་གནམ་ལ་བརྒྱབ་ན་གདོང་པ་སོ་སོ་སྒང་ལ་ཟ་གི་ཡོད་པ་འདི་ཧ་གོ་གི་རེད། མི་མང་པོ་གིས་ཧ་གོ་ཡོད། ད་འདི་གནད་དོན་འདི་ག་རེ་ཆགས་ཡོད་མེད། རེད་བ། ཡིན་ནའི་ད་ཁྲིམས་ཀྱི་སྒྲིག་གཞི་གཞིར་བཟུང་བྱས་ནས་ད་འདི་ཚོ་ཚང་མ་གནད་དོན་འདི་གཙང་མ་བཟོ་ཡས་གང་ཡོད་མ་རེད། ཞེ་པོ་ཞེ་པོ་གཙང་མ་བཟོས་ནས་གང་དགོས་ཅིག་རག་བཞག་ཡས་གང་ཡོད་མ་རེད། འདི་གཅིག་རེད། ད་དེ་འདྲའི་མ་བིན་ཅིག་བཤད། འདི་ནང་བཞིན་གྱི་ད་ངེད་ཀྱི་སྐྱེ་དམན་ཤི་བ་ཤོག་སྤུ་གུ་ཤི་བ་ཤོག་རེད་བ། ཆུ་དཀྱིལ་ལ་སྟོན་བཞག་རོགས་བྱ། སྐྱེ་དམན་དང་སྤུ་གུ་གཉིས་བད་ཁོ་རང་། རྒྱ་མོ། སྐྱེ་དམན་དེ་རྒྱ་མོ་འདྲ་བོ་བཞག་ཡོད་ངས། རེད་བ། ང་རང་གི་འཇོན་ཚོད་དཔག་ཚོད་ག་རེ་ཡོད་ན་རྒྱ་མོ་འདྲ་བོ་བྱས་ནས་བཞག་ཡོད། རེད་བ། སྤུ་གུ་དེ་ངེད་ཀྱི་རེད་བ། དངོས་གནས་ཁོ་རང་པི་རིན་སེ་སི་ལབ་ཡོད་རེད་བ། ངེད་ཀྱི་པི་རིན་སེ་སི་འདྲ་བོ་བྱས་ནས་བཞག་ཡོད་རེད་བ། གནད་དོན་འདི་རེད་གཅིག་གལ་ཆེན་པོ་གཅིག་ལ་རེད་བ། ཡིན་ནའི་སྤུ་གུ་འདི་དང་ཨ་ནི་ངའི་སྐྱེ་དམན་དེ་མི་ནི་སོ་ཊ་གི་སྙིང་རྗེ། ད་མི་གྲོངས་འགྲོ་མཁན་རེད་བ། ནང་མི་འདི་གི་ལ་སྡུག་བསྔལ་འདི་འདྲའི་ཡོང་བསྡད་དུས་ཙམ་པ་ལ་འདི་གི་ཚབ་ལ་ངའི་སྤུ་གུ་དང་སྐྱེ་དམན་ཤི་དགོས་རེད་ལབ་ཡ་དང་། བོད་པ་གཅིག་གིས་བོད་པ་གཅིག་ལ་བསམ་ན་ཡང་རེད་བ། ཁ་ནས་ཐོན་ཡ་ཁོ་རང་མ་རེད་བ། དེ་འདྲའི་ཐོན་མ་ཐུབ་ཡ་བོད་པ་སུ་གཅིག་གིས་ཐོན་ཐུབ་རེད་བསམ་གི་མི་འདུག་ཁྱོད་སྐྱེ་དམན་ཤི་བ་ཤོག་ཁྱོད་སྤུ་གུ་ཤི་བ་ཤོག་ལབ་ཡ་འདྲ་བོ་དང་དེ་འདྲའི་གི་རྨོངས་པ་རྒྱག་ཡ་ཅིག་ཡོད་རེད་བ། རེད་བ་ཡ། ང་ཚོ་དགྲ་གཅིག་ལ་དེ་འདྲའི་གི་རྨོངས་པ་རྒྱག་གི་མ་རེད། རེད་བ། དེ་འདྲའི་གི་བོད་པའི་གི་སྤྱོད་པ་ཁྱོན་ནས་མེད་སྐྱོ། རེད་བ། སྐྱེ་དམན་ཚད་ལས་བརྒལ་བ། རེད་བ་ཡ། དེ་འདྲའི་གི་མི་གཅིག་ད་ཁྱེད་རང་ཆགས་བསྡད་ཡོད། ད་དོན་དག་རྡོག་རྡོག་བཤད་ན། རེད་བ་ཡ། ད་ཁྱེད་རང་གི་ལེ་ཝལ་དང་མ་སོན་ན་ག་ཚོད་ཟ་འདུག་རེད་བ། འདི་ཧ་གོ་དགོས་རེད་དང་པོ་དེ། ད་འདིའི་སྒང་ལ་ད་སྐྱེ་དམན་དང་སྤུ་གུ་འཐེན་ནས་གང་སྐུ་ཅིག་ད་ཞེ་དྲག་ཞེ་དྲག་གནོད་ཁོ་ལ་གནོད་པོ་བྱུང་མ་སོང་། རེད་བ། ད་ཁོ་ལ་གང་ག་རེ་བྱས་ནས་ག་འདྲས་བྱས་ནས་ཝིག་ལིང་ལབ་ཀྱི་རེད་བ། ག་འདྲས་ཐབས་ཤེས་བྱས་ནས་ད་ཁོ་འབུར་འཇོམས་བྱེད་དགོས་དོ། རེད་བ། འབུར་འཇོམས་ག་འདྲས་བྱེད་དགོས་དོ། འདི་ཐབས་ཤེས་ཞེ་པོ་ཅིག་རེད། ངས་གཅིག་ལབ་གོ། བསྟན་འཛིན་ཡེ་ཤེས་རེད་བ། སང་ཉིན་ཤི་བ་ར་ཅིག་ཡིན་ན། རེད་བ། ངས་འབོར་ཤེས་མེད་ད། ངས་ག་དུས་ཡིན་ན་ལབ་ཡོད། སྐྱེ་དམན་ལ་ལབ་ཡོད། སྤུ་གུ་ལ་ལབ་ཡོད། ང་རང་གི་ཡིད་ཆེས་ཆེ་ཆུང་ང་མི་ར་གོ་འདྲ་བོ་ཅིག་ཡོད་ད། རེད་བ། ང་རང་གི་ཡིད་ཆེས་ནང་ལ་ངས་བོད་སྤྱི་པ་དང་རྩ་དོན་རང་གི་ཆེད་དུ་མ་གཏོགས་མི་འདོད། གཞན་པ་ཚང་མ་ངེད་ཀྱི་སེ་ཀེན་ཌ་རི། ང་འདི་ཡང་འདི་ཡིན་ལབ་མེད་ད། དཔའ་བོ་ཞེ་པོ་ཡིན། ང་བོད་རྒྱལ་ཁབ་ཆེད་དུ་བློས་བཏང་བྱེད་ཡིན་ཞེ་པོ་དེ་འདྲའི་སྐད་ཆ་ཞིག་མེད་ད། ང་རང་གི་འཇོན་ཚོད་དཔག་ཚོད་ཀྱི་རེད་བ། ངེད་ཀྱི་འགན་ག་རེ་ཡིན་མེད། ང་བོད་པ་ཅིག་ཡིན་པའི་ཆ་ནས་ངའི་འགན་ག་རེ་ཡིན་མེད། ངས་ལས་ཀ་ག་རེ་བྱེད་དགོས་འདུག་ངས་དངོས་གནས་ཁོ་རང་ག་རེ་ལ་ཕན་ཐོགས་ས་རེད། དེ་འདྲའི་གི་བསམ་བློ་བཏང་ནས་རེད་བ། དེ་འདྲའི་གི་ནང་ལོགས་ལ་སྐྱེ་དམན་ཡིན་ན་འདྲ། ཐ་ན་སོ་སོ་ཕ་མ་ཡིན་ན། སྤུན་ཀྱག་ཡིན་ན་སྤུན་ཀྱག་མང་པོ་བློས་བཏང་བྱས་ཚར་ཡིན། སྤུན་ཀྱག་མང་པོ་རོ། སྤེན་པ་ཚེ་རིང་གི་བྱས་ནས། སྤེན་པ་ཚེ་རིང་རྒྱབ་སྐྱོར་ལ་རྒྱུག་རོ། དར་ནག་ཤོག་ཁག་ལ་རྒྱུག་སྤུན་ཀྱག་མང་པོ་རྒྱུག་ཚར་རེད། ཐབས་ཤེས་མང་པོ་བྱས་ཚར་རེད། སྐོར་ར་རྒྱག་ནས་བཤད་དགོས་འདུག་བས། སྤུན་ཀྱག་གི་བརྒྱུད་ནས་བཤད་དགོས་འདུག་བས། ངས་ཁྱེད་རང་ལ་ད་རིང་བཤད་ཡ་དེ་འདི་མེད་ད། ཡུལ་བཅད་མེད། རོ་ཡ། ཡུལ་སུ་བཅད་ལ་ཤེས་མེད། ང་རང་གི་བྱེད་ཡ་དེ་ང་རང་གི་སེམས་པ་ནང་ལ་ཡིད་ཆེས་བྱས་ནས་ད་ལྟ་བར་དུ་མི་གཅིག་རྩ་ནས་སྒོར་མོ་གཅིག་ཟ་བཞག་པ་གང་མེད། རོ་ཡ། ངས་ཀྱི་འདི་ཁྱོད་ང་ལ་རྒྱབ་སྐྱོར་བྱེད་ད། ངས་ཁྱོད་ལ་སྒོར་མོ་གཅིག་སྤྲད་དགོས་ལབ་ཡ་འགྲོ། སྒོར་མོ་གཅིག་ལབ་ཡོད་ད། སྒོར་མོ་གཅིག་ཟ་བཞག་པའི་གི་ནོར་འཁྲུལ་སུ་བཅད་ལ་སྟོན་ཡ་མེད་རོ། ད་ལྟ་བར་དུ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཡིན། རྒྱབ་སྐྱོར་བྱེད་ཡ་དེ་ངས་གཅིག་པོ་མ་རེད། བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཡ་དེ་ངས་རྒྱབ་སྐྱོར་བྱེད་ནས་བློ་བཟང་སེང་གེ་ཐོབ་སྐྱོར་དང་དེ་འདྲའི་གང་མ་རེད། བློ་བཟང་སེང་གེ་ལ་བོད་ཆོལ་ཁ་གསུམ་གྱི་ད་ལྟ་བར་དུ་བྱུང་མ་མྱོང་ཡ་གི་འོས་ཤོག་ཅིག་བླུགས་ནས་རོ། བློ་བཟང་སེང་གེ་ཐོབ་དུས་ཙམ་པ་ལ་དེ་འདྲའི་འདྲ་བོ་ཅིག་ང་ཚོ་ཐོབ་རྒྱག་དགོས་རྒྱག་མགོ་རྩེ་ལ། རྒྱལ་བ་རིན་པོ་ཆེ་ནས་ཆེ་ནས་རོ་མི་སྒེར་སློབ་ཕྲུག་བར་དུ་སྙོབ་ཐུབ་སའི་རོ་ཡ། དེ་འདྲའི་གི་དགའ་མོས་བྱེད་སའི་གི་མི་གཅིག་སླེབས་ཡོང་དུས་ཙམ་པ་ལ་ང་ཚོ་ཚང་མ་དགའ་བོ་རོ། དགའ་ཡ་ཚབ་ལ་ཁྱོད་རང་ཚོ་མ་དགའ་ན་ཡ་རོ་ཡ། ང་ཚོ་དགའ་ངེས་ལ་སྡུག་ཅག་རེད་ལབ་པ་ར་ཅིག་ཡིན་ན་འདི། སྐད་ཆ་འདི་ལ་རྒྱུ་མཚན་གང་མི་འདུག་བ། རོ། སྐད་ཆ་འདི་ལ་གནད་འགག་གང་མི་འདུག་བ། རོ། འདི་ཡིན་དུས་ཙམ་པ་ལ་ང་རང་གིས་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཡིན། རོ། རྒྱབ་སྐྱོར་བྱེད་པ་འདི་ངེད་ཀྱི་བོད་ང་རང་དང་ཤོས་རྒྱབ་སྐྱོར་བྱེད་མཁན་དེ་གང་སྐུ་ཅི་མེད་འདི་འདྲ། རོ་ཡ། བོད་ཆོལ་ཁ་གསུམ་གྱི་མི་མང་གིས་རྒྱབ་སྐྱོར་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་དོན་དག་ཅིག་མཐོང་། དེ་ལ་དགོས་པ་རྒྱུ་མཚན་དངོས་གནས་ཁོ་རང་ག་འདྲས་བྱས་ནས་ཐག་གཅོད་བྱེད་པ་ར་ཅིག་ཡིན་ན་ད་མི་འདི་གིས་ང་ཚོ་ད་ལྟ་བར་དུ། རོ་ཡ། མི་རྗེ་མཁས་དབང་བློ་བཟང་སེང་གེ་གིས་མི་འདུག་བས། ད་ལྟ་བར་དུ་ང་ཚོ་བོད་ཆོལ་ཁ་གསུམ་ལ་མོ་ཌར་ནའིཛ་བཟོས་སྐྱོར་ལབ་ན་འགྲིག་གོ་རེད་ད། རོ་ཡ། དེང་དུས་ཀྱི་གཞོན་སྐྱེས་ཚང་མ་ཆབ་སྲིད་དང་ཚང་མ་ལ་དོ་སྣང་སླེབས། འདི་ཚོ་ཚང་མ་ང་ཚོ་སྐབས་ལ་འགྲིག་གོ་རེད་ད། ང་ཡ་ལབ་ན་འགྲིག་གི་འདུག་རོ་ཡ། ཆབ་སྲིད་ལ་དོ་སྣང་སླེབས་ཅིག་ཆབ་སྲིད་ལ་ཅིག་བྱེད་དགོས་འདུག་བསམ་བསམ་འདྲ་བོ་གི་དེ་འདྲའི་གི་ང་ཚོ་ལ་གཉིད་སད་མཁན་གྱི་མི་ཅིག་སླེབས་རེད། འདི་ལ་རྒྱབ་སྐྱོར་བྱེད་ཡིན། ད་འདི་གཅིག་རེད། ད་དུས། ངོ་ནས་འདྲ་རེད་བ། ད་དེ་འདྲའི་གི་རྒྱབ་སྐྱོར་བྱེད་སའི་གི་མི་གཅིག་ལ་ཨ་ནི་ག་ལ་བ་རེད། ད་དེའི་ཁ་གཏད་ལ་སྤེན་པ་ཚེ་རིང་སླེབས་ད། དོན་དག་རྡོག་རྡོག་བཤད་ན། སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ཆོལ་ཁ་དང་དེ་འདྲའི་རྐྱང་རྐྱང་བཤད་ནས་འོས་ཤོག་ཐོབ་རེད་ད། རོ་ཡ། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡ་ཚབ་ལ་ཆོལ་ཁ་གསུམ་དེ་ཕར་ཁ་གཏོར་ནས་ཨ་ནི་འོས་ཤོག་ཐོབ་ཡ་གི་ད་ལྟ་བསྡད་ཡ་གི་དཔོན་པོ་དེ་འོ་ནས་འདྲ། ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ངའི་སྤུན་ཀྱག་ཡིན་ན་འདྲ། ངེད་ཀྱི་མཐོང་རྒྱ་ལ་ངའི་ནོར་སྐྱོར་མཐོང་གི་ཡོད་རེད། ད་འདི་གཅིག་སྒྲིལ་བྱེད་ཡ་གི་ཚབ་ལ་ཆོལ་ཁ་ཁོ་རང་གི་མིང་འཁྱེར་ནས་ཁེ་ཕན་ལེན་ནས་བད་ཁོ་རང་ཁེ་ཕན་ལེན་ནས་མི་མང་མགོ་སྐོར་གཡོག་གི་འདུག་བསམ་བསམ་གི་ང་ལ་ཚོར་བ་དེ་ཡོད་རེད། འདི་ཚོར་བ་དེ་ང་ལ་སླེབས་དུས་ཙམ་པ་ལ། དཀའ་ངལ་འདི་ངས་མཐོང་གི་ཡོད་རེད། འདི་མ་འོངས་པ་ཡག་པོ་ཆགས་ས་མ་རེད། ཡག་པོ་ཆགས་མ་སོང་བ། ད་ད་ལྟ་བར་དུ་བསྡད་བཞག་རྒྱུ་ཡི་ལོ་གསུམ་བཞི་གཅིག་གི་རིང་ག་ལ་ག་རེ་ཆགས་སོང་། དཀའ་ངལ་རྐྱང་རྐྱང་རྙོག་དྲ་རྐྱང་རྐྱང་བཙན་བྱོལ་སྤྱི་ཚོགས་ནང་ལ་ད་འདི་ལས་སྡུག་ག་མ་ཡོང་ཡ་གི་ག་རེ་སྐུ་ག་རེ་ཡོང་ཡ་ལྷག་ཡོད་རེད་ད་ང་ཚོ་ལ། རོ། བླ་མ་ལྷ་བླ་མ་ཚང་མ་ལ་སྐུར་བ་བཏབ་བསྡད་མཁན། ད་རྐང་པ་འཐེན་བསྡད་མཁན། རོ་ཡ། དོན་དག་རྡོག་རྡོག་ཁྱོད་རང་ཚོ་ད་ལྟ་དེ་ལ་སེང་གེ་དང་དེ་ཚོ་སྤེན་པ་ཚེ་རིང་དང་དེ་ཚོ་ཧམ་པ་དཔེ་འདུག་བ། ག་རེ་ཧམ་པ་བཤད་ཀྱི་འདུག་སེང་གེ་དང་དེ་ཚོ་ཧ་ལས་མ་སོང་ད་ཁྲོ་རང་ཁྲོ་ལ་རང་བཙན་ཚོགས་འདུ་ཚོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དེ་མང་རུ་འགྲོ་སོང་མདོག་མདོག་བཤད་ཡས་ཀྱི་ཡོད་བ། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་མང་རུ་འགྲོ་ཡ་དེ། དངོས་གནས་ཁོ་རང་ཞུས་པ་ར་ཅིག་ཡིན་ན། མ། དོན་དག་རྡོག་རྡོག་ག་ལ་ཞུས་པ་ར་ཅིག་ཡིན་ན། བཀའ་ཟུར་སྤྱི་ཟུར་ཁྱོད་ཚོ་དེ་གཞུང་ཞབས་པ་ཟུར་པ་དང་ཨ་ནི་དེའི་ནང་ལོགས་ལ་སྤྱི་འཐུས་དང་ཁྱོད་ཚོ་འདི་ཚོ་མང་པོ་ཅིག་གིས། རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་གི་མཚན་འདི་འཁྱེར་ནས། རོ། ང་ཚོ་གཏན་ལ་ཕབ་བཞག་པའི་གི་བཅའ་ཁྲིམས་གཅིག་གི་འོག་ལ་འགྲོ་གི་ཡིན་ལབ་དེ་དེ་བཅའ་ཁྲིམས་བཟོ་མཁན་གྱི་བཅའ་ཁྲིམས་བཟོས་ནས་བཅའ་ཁྲིམས་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཡིན་ལབ་ནས་མར་འཁྱེར་ནས་བཅའ་ཁྲིམས་རྡོག་རྫིས་བཏང་རྩིས་བྱས་སོང་བ། ཁྱོད་ཚོ་གིས། བཅའ་ཁྲིམས་འདི་ག་ཚོད་རྡོག་རྫིས་བཏང་ཡས་ཀྱི་ཐབས་ཤེས་བྱས་སོང་། 39ཡོད་མ་རེད། གཅིག་ཡོད་མ་རེད། གཉིས་ཡོད་མ་རེད་ལབ་ནས་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཡས་ཀྱི་ལས་ཀ་དང་པོ་བཟོ་མཁན་དེ། མི་སྒེར་བ་ལ་ཁྲིམས་ཀྱིས་ཐག་ཆོད་ནས་ཁྲིམས་བཟོ་ལྷན་ཁང་གིས་ཁྲིམས་བཟོས་རོ། སྤྱི་འཐུས་རྣམ་པ་གིས་འོས་ཤོག་བླུགས་གསུམ་ཆ་གཉིས་གཏན་ལ་ཕབ་བཞག་ནས་མ། བཟོས་བཞག་པའི་གི་ཡིག་ཆ་འདི། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཡིན་ལབ་ནས་འཁྱེར་སླེབས་ནས། བཀའ་ཡིག་ནང་ལོགས་ལ་39མེད་པ་ཡིན་ལབ་ནས། རྩིས་མེད་ཡིན་ལབ་ནས་གོང་ས་མཆོག་གིས་གསུངས་མི་འདུག་བ། བཀའ་ཡིག་ནང་ལོགས་ལ་39གོང་ས་མཆོག་གིས་རྩིས་མེད་ཡིན་བྱས། དུས་ནམ་ཡང་བྲིས་ཡོད་མ་རེད། ད་ཡིན་ནའི་ཁྱོད་རང་ཚོ་གི་འགྲེལ་བཤད་ལོག་པ་བརྒྱབ། རོ། ཁྱོད་རང་ཚོ་གི་མ་བིན་བཤད་ནས། རོ། ཧམ་པ་བཤད། ཁྲམ་པ་བཤད། གོང་ས་མཆོག་ཡན་ཆད་ནས་མིང་ཆད་བཟོས། རོ། འདི་ལ་བརྟེན་ནས། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་མང་རུ་མང་རུ་འགྲོ་ཡ་དེ། རྒྱུ་མཚན། འགན་དེ་ཚང་མ་བཀའ་ཟུར་སྤྱི་ཟུར། རོ། ཁྱོད་རང་ཚོ་དེ་སྤེན་པ་ཚེ་རིང་གཙོས་པའི་ཕྱི་ནས་མི་འདོད་ཡ་བཀའ་ཟུར་སྤྱི་ཟུར་མང་པོ་ཡོད། ད་ཁྱོད་རང་ཚོ་འགན་འཁྱེར་དགོས་རེད་ད། ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་བསྡད་ཡ་འདི་ཚོ་ཚང་མ་གི་གནད་འགག་དེ་དེ་ལ་ཐུག་བསྡད། མ་བིན་ལུང་འདྲེན་བྱས་ནས། རོ། རྒྱལ་བ་རིན་པོ་ཆེ་གི་ཡིན་ནའི་མ་བཀའ་ཡིག་འདི་ག་ལ་ཁྱོད་རང་ཚོ་ལོག་བཤད་བྱས་མ་བིན་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ག་ཚོད་ཞུས་ཡིན་པས། འདི་རེད། གནད་དོན། ད། ཆོས་སྐྱིད་སྨྱོན་མ་ག་ལ་ཕར་འགྲོ། ཆོས་སྐྱིད་སྨྱོན་མ་གི་མི་འདི་ལ་འཇོན་ཐང་སྤྱོད་པ་ག་རེ་ཡོད་དང་མ་ཡོད་ཧ་གོ་གི་རེད་ད། རོ། དཔེར་ན། ག་རེ་བཤད། གཞི་རིམ་མི་མང་། ཉི་མ་གཅིག་གི་ནང་ལོགས་ལ་གཞི་རིམ་མི་མང་བའི་བའི། རོ། གཞི་རིམ་མི་མང་ལ། ཨ་ནི་བའི་བའི་ལབ་ནས་ལབ་སོང་བ། ཡང་སང་ཉིན་དེ་གཞི་རིམ་མི་མང་ནང་ལ་འཛུལ་བསྡད་འདུག་བ། འདིའི་རྗེས་ལ་བསྟན་གཡང་གིས་ཕུད་སོང་བ། མཐའ་མ་དེ་ལ། བུ་མོ་ད་ལྟ་ཁ་ས་གཞི་རིམ་མི་མང་གི་གཞི་རིམ་མི་མང་ཡིན་ན་ཅིག་ལབ་ནས་ལས་འགུལ་བྱེད་དེ་ངེད་ཀྱི་ད་ལྟ་ཧྥ་རན་སི་ལ་ཡོད་དེ་ངའི་བུ་མོ་བསྟན་གཡང་ལབ་ཡ་དེ་གིས་ཁྱོད་རྒྱུགས་ལབ་ནས་ཕུད་སོང་བ། དེ་འདྲས་བྱས་ནས་ཡར་ཕུད་མར་འཛུལ་ཡར་འཛུལ་མར་འཛུལ་བྱས། ད་ཐ་ན་ཡན་ཆད་ནས་གད་མོ་ལངས་ཡ་ཅིག་ལ་ང་ཚོ་ག་རེ་རེད་ལབ་ད་ག་རེ་མགོ་ཚོས་དགོས་རེད་ལབ་ད། ད་གཞི་རིམ་མི་མང་གི་གཞི་རིམ་མི་མང་གི་ལས་འགུལ་ཡིན་ལབ། ད་འདི་ལ་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་འདི་ལས་ཆེ་ཡ་མི་ཡོད་མ་རེད། མི་གཅིག་ཡོད། ཨ་མདོ་མིག་ཤེལ་གྱོན་མཁན་དེ། རོ། ད་ངས་མིང་ལབ་མི་ད་ཨ་མདོ་མིག་ཤེལ་གྱོན་མཁན་དེ་ག་ཅི་ནས་ཨ་མདོ་མིག་ཤེལ་གྱོན་མཁན་དེའི་རྒྱུ་མཚན་དེ་ད་ལྟ་ཉན་ཡ་ཁྱོད་ཚོ། ག་ལ། མཁན་པོ་ཀ་དག་ལ་ཁྱོད་དང་གངས་སེང་འབྲེལ་བ་འདུག་ཁྱོད་ཚོ་འབྲེལ་བ་ཡོད་རེད་པང་གོ་ལ་སོ་ཨ། ཆོས་སྐྱིད་ཀྱི་པུ་ལིས་ཀྱི་ཇུས་དེ་དུས་ཙམ་པ་ལ་དེ་ནས་ཀྱ་ཨ་མདོ་མིག་ཤེལ་གྱོན་མཁན་དེ། ཨ་མདོ་མིག་ཤེལ་གྱོན་མཁན་ཁྱོད་པང་གོ་དང་མང་པོ་ཞེ་པོ་ལ་སོ་ཨ། ཚིག་མང་པོ་ཅིག་ལ་སོ་ཨ། ཆོས་སྐྱིད་ཀྱི་ལ་རེད་ད། རོ། ད་དེ་ལ་དེ་ཟེར་གི་ད། གཞི་རིམ་མི་མང་དེ། ཁོང་ཚོ་ཕ་གིར་ངོ་རྒོལ་རྒྱག་ག་སླེབས་མ་རེད། ཁོང་ཚོ་དེ་ཞུ་གཏུག་བྱེད་ག་སླེབས་རེད་ལབ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་འདི་སྐད་ཆ་དེ་བླུག་ཡ་ཐབས་ཤེས་བྱས་ནས་རྒྱབ་སྐྱོར་བྱེད་དེ་ངས་དེ་ཨ་མདོ་མིག་ཤེལ་གྱོན་མཁན་དེ་རེད། ད་ཐ་ན་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་མི་དེ་ལ་ཡ་ཁྱོད་ཨ་མདོ་སྤྲང་པོ་མིག་ཤེལ་གྱོན་མཁན་དེ་ལབ་ནས་མི་འདོད། ངས་མིང་མ་ལབ་ཡ་དེ་ཁ་ཅིག་ལབ་ན་སྤྲང་པོ་ལབ་ཡ་ཚིག་དེ་མོ་ཡི་བེད་སྤྱོད་བྱེད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ངས་ཀྱི་ད་ང་ཚོ་བོད་མི་མང་གི་སྤྱི་འཐུས་ཅིག་ལ། ཨ་ནི་མིང་དྲངས་ནས་སྤྲང་པོ་ལབ་ཡ་དེ་འདྲས་ང་དངོས་གནས་ཁོ་རང་གི་སེམས་པ་ནང་ལོགས་ལ་དངངས་སྐྲག་སྐྱེ་གི་འདུག་རོ་ཡ། གུས་ཞབས་ཀྱི་ཐོག་ནས། མོ་གི་ག་རེ་ལབ་སོང་། སྤྲང་པོ་མིག་ཤེལ་གྱོན་མཁན་དེ་ཨ་མདོ་སྤྲང་པོ་མིག་ཤེལ་གྱོན་མཁན་ལབ་ཀྱི་རེད། ཁྱེད་རང་ཚོ་ད་ལྟ་དེ་པུ་ལིས་ཀྱི་ཉེན་རྟོག་པ་གི་མོ་རྡ་རམ་ས་ལ་ལ་ཤོར་ཡོང་ཇུས་བྱེད་དུས་ཙམ་པ་ལ། ད་བསམ་བློ་བཏང་དང་སྐད་ཆ། སོ། གཞི་རིམ་མི་མང་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན། སྤྱི་འཐུས་གྲོས་ཚོགས་ནང་ལ་བཤད་མཁན་ཡོད་ན་མེད་ན། ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་མི་དེ་ལ་ཡ་སྤྲང་པོ་ཨ་མདོ་ལ་ད་དཀོན་མཆོག་གསུམ་ཚེ་ཚོ་མོ་སྨྱོ་མེད་ན་ག་རེ། རོ་ཡ། དེ་འདྲས་རེད། རྐང་པ་ག་ལ་སོ་སོ་སོ་རྐང་པ་ལ་རྡོ་གཞུ་སྟངས་རེད་ད། མོ་ཡི་གི་ལས་ཀ་དེ་འདྲས་བྱེད་འདུག་བར། ད་ད་ལྟའི་རྩིས་གཞི་དེ་ལ་མོ་རང་ལ་དངོས་གནས་ཁོ་རང་སྙིང་རྗེ། ཡུ་ཊུབ་ལ་ད་མི་ཚང་མས་ཀྱི་རྙོག་དྲ་རྙོག་དྲ་ག་བ་ལ་ཡོད་ན་ཚང་མ་ཁ་ཅིག་ཚུར་བསྡུ་དུས་ཚོད་ཞེ་པོ་བཏང་གི་འདུག་བ། ལས་ཀ་མེད་པ་ཟེར་བ་རེད་འདུག་བ། ལས་མེད་ཅིག་རེད་འདུག་བ། ཨ་ནི་རྒྱུ་དཔལ་འབྱོར་ནི་གང་ལྟ་ཡ་ཡོད་ས་མ་རེད་བ། རེད་བ། གང་སྐུ་ཅིག་མེད་སྐྱོ་ཅིག་རེད་འདུག་བ། འདིའི་སྒང་ལ་དངོས་གནས་ཁོ་རང་ད་པེ་ཤ་ཏོག་ཙམ་ཅིག་ཡུ་ཊུབ་ནས་བཟོ་དགོས་བསམ་གི་འདུག་བ། ད་ཁྱོད་རང་ཚོ་རེད་བ། སྙིང་རྗེ་བྱས་ནས་མོ་ཁ་ཅིག་ལྟ་གི་ཡིན་ན་རེད། ད་ལྟ་མཁན་ཡོད་ན་ཁྱོད་རང་མང་ལྟ་རོགས་གྱིས། རེད་བ། ང་ནི་གད་མོ་ཤོར་དུ་དྲང་པོ་ལབ། ད་འདིའི་སྒང་ལ་ཁ་སང་ཉེ་ཆར་སྙིང་རྗེ། ངའི་ཨ་མ་ལ་བས་མིང་ཆད་བཟོས་ནས་རོ་ཡ། ངའི་ཨ་མའི་གི་ལོ་རྒྱུས་འདི་ད་ང་བུ་གཅིག་ཡིན་པའི་ཆ་ནས་རོ་ཡ། ང་སྤོབས་པ་ཡོད། ཨ་མ་དེ་འདྲ་ཅིག་ཡོད་བསམ་ནས་མི་འདོད། ངེད་ཀྱི་ཨ་མའི་གི་ལོ་རྒྱུས་འདི་ལོག་བཤད་བྱས་ནས་རོ། སྡུག་རུས་ངན་རྫས་ཤེས་ཀྱི་འདུག་ད། ཡིན་ནའི་ག་རེ་མགོ་ཚོས་ཀྱི་མི་འདུག་ལབ་ན། མོས་ཀྱི་འབྲས་ལས། མོ་གིས་ད་ལྟ་བར་དུ་འབྲས་ཟ་གི་རེད་བ། འབྲས་ཟ་དུས་ཙམ་པ་ལ་འབྲས་རྐང་ཡོད་རེད་བ། འབྲས་རྐང་ལས་མང་ང་ངའི་ཨ་མས་བོད་གཞུང་ལ་ཞབས་ཕྱི་ཞུས་ཚར་རེད་བ། མོ་རང་ད་ལྟ་བར་དུ་མི་ཚེ་གཅིག་ལ་འབྲས་ཟ་བསྡད་རྒྱུ་བྱས་རེད་བ། ཐ་ལེ་ནང་ལ་འབྲས་ཟ། འབྲས་རྐང་གཅིག་གཅིག་གྲངས་ཀ་བརྩི་བ་ར་ཅིག་ཡིན་ནའི་རེད་བ། མོ་རང་ད་ལྟ་བར་དུ་མི་ཚེ་ནང་ལ་ཟ་སྐྱོར་ལས་ལྷག་ག་ངའི་ཨ་མས་ཀྱིས་བོད་གཞུང་ལ་ཞབས་ཕྱི་ཞུས་ཡོད། བོད་སྤྱི་པ་ལ་བློས་བཏང་བྱས་ཡོད། རེད་བ། འདི་ད་མོ་རང་ལ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ད་ལྟ་བར་དུ་བློས་བཏང་ག་རེ་ག་རེ་བྱས་ཡོད་མེད། ཞེ་པོ་ཞེ་པོ་ལྟ་དགོས་མེད་ན་ངའི་ཁ་ནས་ཉན་དགོས་མ་རེད། ས་གནས་གཞོན་ནུ་གི་ཝེབ་སའིཊ་ནང་ལ་འཛུལ། རེད་བ། སྐལ་བཟང་གཡུ་སྒྲོན་ལབ་ཡ་ཅིག་གིས། མན་སྤར་གཞིས་ཆགས་སྐལ་བཟང་གཡུ་སྒྲོན་ལབ་ཡ་ཅིག་གིས་ག་རེ་ག་རེ་བྱས་འདུག་རེད་བ། མི་ཤི་མེད་པ་ར་ཅིག་ཡིན་ན་ནི། དེ་ལ་མི་མང་པོ་ཡོད་རེད་ད། ད་ལྟ་དཔང་པོ་རེད་བ། ག་རེ་ག་རེ་བྱེད་ཀྱི་ཡོད་མེད། ག་འདྲས་ག་འདྲས་བྱེད་ཡོད་མེད་རེད་བ། ད་འདིའི་སྐོར་ལ་བཤད་བཤད། ད་འདི་ད་ཆོ་མེད་སྐྱོར་ད་སྙིང་རྗེ་ད་དངོས་གནས་ཁོ་རང་། ད་མོ་རང་ཆོ་མེད་རྒྱུ་བཤད་རེད། ད་མ་བིན་ག་རེ་བཤད་འདུག་ལབ་ན། ཨ་ནི་སྤྱི་བཏང་གི་ག་རེ་ལབ་ཀྱི་འདུག་ངའི་ཨ་མ་གིས་ཟ། ང་དང་ཟ། རོ། ཨ་ནི་ང་ཁྲིད་ནས་ཟ། ཨུ་རྒྱན་སྟོབས་རྒྱལ་མཇལ་ག་འགྲོ་རེད་ཟ། ད་དཔེ་འཇོག་ཡོད། མ་བིན་བཤད་སྟངས་འདི་རེད་ད། ངའི་ཨ་མ་གིས་ང་ཁྲིད་ནས་ཨུ་རྒྱན་སྟོབས་རྒྱལ་མཇལ་ག་འགྲོ་རེད་ཟེར་རོ། ད་འདི་མོ་ཁུངས་སྐྱེལ་བྱེད་དགོས་ཡོད་ད། རོ། མོ་ལ། ད་ད་ལྟ་ག་ལེ་ག་ལེ། དངོས་གནས་ཁོ་རང་། ངེད་ཀྱི། རོ། མོ་རང་འདི་ཁུངས་སྐྱེལ་བྱེད་མ་ཐུབ་པ་ར་ཅིག་ཡིན་ན། རོ། ང་ལག་པ་འཆང་མཁན་གྲུག་མི་འདུག་མ་གཏོགས་རོ། མོ་ལ་ངས་ཁ་ཐུག་ལབ་ཀྱི་ཡོད་ད། ཁྱོད་རང་འདི་ཁུངས་སྐྱེལ་བྱེད་མ་ཐུབ་པ་ར་ཅིག་ཡིན་ན། ཕལ་ཆེར་ཁྱོད་རང་ཁྲིམས་ལ་འགྲོ་བ་ར་ཅིག་ཡིན་ན་ཡང་མི་འདོད། ངས་ཁྲིམས་ལ་འགྲོ་ནས། ཁྱོད་རང་ལ་ཅིག་བྱེད་པ་ར་ཅིག་ཡིན་ན། བྱེད་ཡ་100%་ནས་100་ཡོད་རེད་ད། རོ། གང་ཡིན་ཟེར་ན་གཞི་མེད་ཀྱི་སྐྱོན་འཛུགས་ཅིག་ཡིན་དུས་ཙམ་པ་ལ། ཨ་ནི་དངོས་ཡོད་གནས་སྟངས་སྒང་ལ་མར་ཕབ་དགོས་བྱེད་ཀྱི་རེད་བ་ཁྱོད་རང་། དེ་འདྲས་སུ་ཡིན་པ་སོང་ཙང་ཁྱོད་རང་ཁུངས་སྐྱེལ་བྱེད་དགོས་རེད་དང་པོ་དེ་ལ། རོ། ཨ་ནི་འདི་རྗེས་ལ་ག་རེ་བྱེད་དགོས་འདུག་ང་རང་ལྟ་ཡ་ཡིན་རོ། དང་པོ་དེ་ལ། ངའི་ཨ་མ་གིས་ང་གནམ་ཐང་ནས་ལེན་ནས་རོ། ད་ལྟ་བར་དུ་ངའི་ཨ་མས་ཀྱིས་ང་གནམ་ཐང་ལ་ཚུར་ལེན་ག་སླེབས་ཡ་དེ་རོ། ཕལ་ཆེར་2009་ལ་ཅིག་ལེན་ཡོད་རྒྱུ་རེད། མ་གཏོགས་རོ། 2009་ལ་ལེན་ཡོད་མ་རེད། ད་ལྟ་བར་དུ་ང་ཕྱི་རྒྱལ་ལ་འགྲོ་ནས་ཕྱིན་ནས་གནམ་ཐང་ལ་ལེན་ག་སླེབས་མ་མྱོང་ལབ་ན། དྲན་གྱི་མི་འདུག་ད། ཕལ་ཆེར་ལེན་ཡོད་མ་རེད། 100%་ནས་100། ད་ལྟ་བར་དུ་ལེན་ག་ཕྱི་རྒྱལ་ནས་ལེན་ག་སླེབས་མ་མྱོང་ཨ་མ། རོ། ད་དེ་ནས་གཉིས་པ་དེ་ལ་ང་ལེན་ནས་ཨུ་རྒྱན་སྟོབས་རྒྱལ་མཇལ་ག་འགྲོ་རེད་ཟེར། རོ། དང་པོ་དེ་ལ་ངེད་ཀྱིས་ཁྱོད་རང་ཚོ་ལ་གསལ་བོ་ཅིག་ལབ། རོ། གསལ་བོ་ཅིག་ལབ། ཨུ་རྒྱན་སྟོབས་རྒྱལ་ལབ་ཡ་དེ་ངས་སྡུག་ག་གང་བརྩི་གི་མེད་ད། སྐད་ཆ་ག་རེ་སྡུག་ག་དེ་ག་རེ་ཕྱིན་བརྩི་གི་མེད་ལབ་ན། རོ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཅིག་ཞུས་རེད་ལབ་ནས་མི་འདོད། ཨ་ནི་ཅིག་གི་སྔགས་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲས་ཅིག་གི་དྲ་རྒྱ་ག་ནས་བཏང་ཡ་ཡོད་མ་རེད་ལབ་ནས་སྐད་ཆ་མང་པོ་ཞེ་པོ་བཙན་བྱོལ་སྤྱི་ཚོགས་ནང་སླེབས། རོ། འདི་སྐད་ཆ་འདི་སླེབས་དུས་ཙམ་པ་ལ། དགག་པ་རྒྱག་ཡིན། དཔེ་སྡུག་ཅག་རེད། རོ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དགག་པ་རྒྱག་མཁན་དང་ཤོས་ང་ཡིན། ཁྱོད་རང་ཚོ་འདི་དཔང་པོ་སྟོན་དགོས་ན་ངའི་ངོ་དེབ་ནང་ལ་ལྟ་ག་རྒྱུགས། རོ། བཙན་བྱོལ་སྤྱི་ཚོགས་ནང་ལ་མི་གཅིག་མ་ལངས་སྔོན་ནས་རོ་དགག་པ་རྒྱག་མཁན་དང་ཤོས་ང་ཡིན། འདི་སྐོར་ལ་སྐད་ཆ་བཤད་མཁན་ལབ་དགོས་ར། འདི་བཤད་ཡ་དེ་ཁ་ཏེས་ཆེ་དྲགས་རེད། དེ་འདྲ་བཤད་ཡ་དེ་འགྲིག་གོ་མ་རེད་ལབ་ནས་མི་འདོད། ཅིག་བླ་མ་ལ་གུས་ཞབས་མེད་པའི་ཐོག་ནས་མི་འདོད། དེ་འདྲ་བཤད་པ་ར་ཅིག་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ང་ཚོ་ལ་འཕགས་པ་སྤྱན་རས་གཟིགས་མ་གཏོགས་ཡོད་མ་རེད། དེ་འདྲ་བཤད་པ་ར་ཅིག་ཡིན་ན་འགྲིག་གི་མ་རེད། འདི་དཔེ་ཁ་ཆེ་དྲགས་རེད་ལབ་ནས། དང་པོ་བཤད་མཁན་དེ་ཁྱོད་རང་ཚོ་དར་ནག་ཚོགས་པ་དེ་ཚོ་ཞེ་པོ་བཤད་ཀྱི་འདུག་ཨ། མ་བིན་རྐྱང་རྐྱང་རེད་ད་ཁྱོད་རང་ཚོ། ཡིན་ནས། འདིའི་རྗེས་ལ། དགོངས་དག་ཞུས་ནས། རོ། ཡ། དགོངས་དག་ཡ་ཞུས། ཀོ་བིད་དུས་ཚོད་རོ། འདི་ཡིན་གྱི་འདི་དངོས་སུ་དེ་བ་ཅིག་ཡིན་ས་ཡོད། ཀོ་བིད་དུས་ཚོད་རེད། མ་རེད། འདི་དངོས་སུ་ལ་རེད། འདི་རྗེས་ནས་དགོངས་དག་ཞུས་ནས། ཡིན་ནས་མ་ཆོས་རིག་ལས་ཁུངས་ཀྱི། རོ། ཆོས་རིག་བཀའ་བློན་གྱིས་ཡི་གེ་སྤྲད་ཚར། གཙང་མ་ཡིན། ཁོ་རང་གིས་དེ་འདྲའི་བྱེད་སྐྱོ་དེ་ཚོ་ཚང་མ་རོ། ཆོས་རིག་གིས་ཡི་གེ་སྤྲད་ནས་མི་གཙང་མ་ཆགས་ཚར་སྐྱོ་ཅིག་ལ། རོ། ཁོ་རང་གིས་ཞུ་ཡ་དེ་འགྲེལ་བཤད་རྒྱབ། ཕར་འགྲེལ་བཤད་རྒྱབ། ཚུར་འགྲེལ་བཤད་རྒྱབ། དགོངས་དག་ཞུ་དགོས་ས་ལ་དགོངས་དག་ཞུས། ཨུ་རྒྱན་སྟོབས་རྒྱལ་གྱིས་ཚང་མ་བྱེད་ཚར་བའི་རྗེས་ལ། རོ། ཆོས་རིག་གིས། འགྲིག་གི་འདུག་ལབ་ནས་རོ། ཡི་གེ་སྤྲད་ཚར། ཁྱོད་རང་ཚོ་ལ་ཡི་གེ་དེ་ཡིད་ཆེས་ཡོད་ཨ། ཡི་གེ་དེ་མཐོང་ཡོད་རེད། ཁྱོད་རང་ཚོ་མི་མང་པོ་འདི་ཡི་གེ་སྤྲད་ཚར། འདི་ཡི་གེ་སྤྲད་ཚར་ནས། ད་ད་འདོད་ཨུ་རྒྱན་སྟོབས་རྒྱལ་ཨུ་རྒྱན་སྟོབས་རྒྱལ་ཨུ་རྒྱན་སྟོབས་རྒྱལ་ལབ་ནས་བྲོས་དེ་ངས་དེ་ ཁྱོད་རང་ཚོ་མང་པོ་ཅིག་གིས་ཨོ་རྒྱན་སྟོབས་རྒྱལ་མང་པོ་ཞེ་པོ་ཅིག་ལབ་སོང་ད། རེད་བ། ཡིན་ནའི་ངས་དེ་དུས་ལབ་ཡིན། ཨོ་རྒྱན་སྟོབས་རྒྱལ་ལ་ཁྱོད་རང་ཚོ་དེ་འདྲས་མ་དགའ་བ་བྱས་ནས་མེ་གེ་བེ་ལ་ཀུ་པི་སྡེ་བ་ལ་སྲོག་བླུས་ཀྱི་ཡིན་ལབ་ནས་གོ་ལ་ཐ་ལ་སྡེ་བ་དང་བེ་ལ་ཀུ་པི་གཡས་གཡོན་སྡེ་བ་ལ་ང་ཚོ་སྲོག་བླུས་ཀྱི་ཡིན་ལབ་ནས་ཞེ་པོ་བཤད་མཁན་དེ་ཚོ་ཚང་མ་ཁྱོད་ཚོ་དེ་འདྲས་བཤད་དགོས་མ་རེད། ཨོ་རྒྱན་སྟོབས་རྒྱལ་བིར་ལ་ཡོད་རེད། ཁྱོད་རང་ཚོ་འགྲོ་ད་ལབ་ན་མི་གཅིག་བཙན་བྱོལ་སྤྱི་ཚོགས་ནང་ནས་མི་གཅིག་འགྲོ་མཁན་མི་འདུག་སྲོག་བླུས་ཀྱི་ཡིན་ལབ་མཁན་དེ་ཚོ་རེད་ད། མི་གཅིག་འགྲོ་མཁན་མི་འདུག་རེད་བ། ངས་བིར་ལ་རྒྱུགས། ཁྱོད་རང་ཚོ་དེ་འདྲས་བཤད་དགོས་མ་རེད། བིར་ལ་རྒྱུགས། ཨོ་རྒྱན་སྟོབས་རྒྱལ་བིར་ལ་ཡོད་རེད། རེད་བ། འདི་བཤད་ཡིན། ད་འདི་བཤད་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་ནང་ལ་མི་གཅིག་འགྲོ་མཁན་ཡོད་མ་རེད། ད་ཨོ་རྒྱན་སྟོབས་རྒྱལ་ལ་ག་རེ་བྱས་ནས་འཇུ་དགོས་རེད། རེད་བ། ལབ་དུས་ཙམ་པ་ལ། ཨོ་རྒྱན་སྟོབས་རྒྱལ་འདི་མདོ་སྟོད་ནང་ལོགས་ལ་སྤྱི་འཐུས་ཅིག་དང་མི་རྒན་པ་ཅིག་དང་ཆབ་སྲིད་སྐོར་ལ་ཏོག་ཙམ་ཅིག་དབང་ཐང་ཡོད་ཀྱོག་ཆབ་སྲིད་དང་དེ་འདྲའི་མདོ་སྟོད་ཀྱི་ཆབ་སྲིད་ནང་ལོགས་ལ་དབང་ཐང་ཏོག་ཙམ་ཡོད་ཀྱོག་གི་མི་ཅིག་ཡིན་དུས་ཙམ་པ་ལ། རེད་བ། མི་ཚང་མས་ཀྱི་འདི་ལ་ཅིག་བརྩི་བཀུར་བྱེད་ས་ཅིག་དང་མི་ཚང་མ་ལ་ཅིག་དངོས་གནས་ཁོ་ར་རོགས་པ་བྱེད་མཁན་ཅིག་དང་དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཐུབ་མཁན་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བྱེད་ཐུབ་མཁན་གྱི་མདོ་སྟོད་ཀྱི་མི་ངན་པ་ཅིག་རེད་ཤག་བསམ་དུས་ཙམ་པ་ལ་ཁྱོད་རང་ཚོ། ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ཁྱོད་རང་ཚོ་རྩེད་མོ་རྩེ་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ནས་མཚན་སྨད་ཞུས་ལབ་ཡ་དེ་ཁྱོད་རང་ཚོ་ཁ་གཡོག་ས་རེད་མ་གཏོགས། ཨོ་རྒྱན་སྟོབས་རྒྱལ་མདོ་སྟོད་ཀྱི་མི་གཅིག་ངན་པ་ཅིག་རེད་ཤག་བསམ་ནས་འདིའི་རྐུབ་ལ་ཁྱོད་རང་ཚོ་འཆམ་གི་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན། ད་ལོ་རྒྱུས་ཅིག་བཤད། ཨོ་རྒྱན་སྟོབས་རྒྱལ་དང་ང་འབྲེལ་བ་ཡོད་རེད་ལབ་ཡ་དེ་གཙོ་བོ་དེ་ངའི་སྐྱེ་དམན་སྦིར་ནས་ཡིན་ཙང་། ངའི་སྐྱེ་དམན་སྦིར་ནས་ཡིན་ཙང་ཨ་ནི་ཨོ་རྒྱན་སྟོབས་རྒྱལ་གྱིས་ད། ང་ཨོ་རྒྱན་སྟོབས་རྒྱལ་དང་ཅིག་ཞེ་པོ་ཅིག་འབྲེལ་བ་ཡོད་ས་རེད་བསམ་བསྡད་མཁན། དང་པོ་དེ་ལ་རེད་བ་ཡ། སྦིར་མི་ཚང་མ་རེད་བ། ཨོ་རྒྱན་སྟོབས་རྒྱལ་ལ་བླ་མ་ངོས་འཛིན་བྱེད་ཀྱི་ཡོད་དམ་མ་ཡོད་ངས་ཧ་གོ་གི་མེད་ད། རེད་བ། ང་རང་མཐོང་ཚུལ་ལ་ཨོ་རྒྱན་སྟོབས་རྒྱལ་ལབ་དུས་ཙམ་པ་ལ་ཁོ་རང་ཅིག་གི་དགོན་པ་ཅིག་ཡོད་བསྡད་ཀྱོག་ཅིག་དང་ཁོ་རང་ལ་ནི་གྲྭ་པ་ཡོད་བསྡད་ཀྱོག་ཅིག་དང་ཁོ་རང་གི་དེ་ལ་ཅིག་ལྟ་རྟོག་བྱེད་བསྡད་སའི་གི་མི་མང་པོ་ཡོད་བསྡད་ཀྱོག་ཅིག་དང་དེ་འདྲ་ཅིག་མཐོང་གི་ཡོད་མ་གཏོགས་རེད་བ། ངས་ཚང་མས་གི་ཅིག་བརྩི་གི་ཡོད་དམ་མ་ཡོད་ལབ་ཡ་དེ་ངས་གི་ཧ་མ་གོ་ལབ་མ་ཐུབ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ང་རང་རྩིས་གཞི་དེ། ད་ལྟ་བར་དུ། ཨོ་རྒྱན་སྟོབས་རྒྱལ་ལབ་ཡ་དེ་རེད་བ། ངེད་ཀྱི་པར་ནང་ནས་མཐོང་བསྡད་རེད་མ་གཏོགས་རེད་བ། གཅིག་དང་གཅིག་བྱས་ནས་རེད་བ། དེ་འདྲས། མི་ཊར་100གི་གཡས་གཡོན་ལ་ངས་མཐོང་མ་མྱོང་ལབ་ན་འགྲིག་གི་རེད་ད། རེད་བ། ཐུག་ཡ་ད་ཕར་བཞག་རེད་བ། ང་ཐུག་མ་མྱོང་། རེད་བ། མི་གཅིག་དང་གཅིག་བྱས་ནས་ཉི་མ་གཅིག་བཀྲ་ཤིས་བདེ་ལེགས་ལབ་ནས་སྐད་ཆ་ཡང་བཤད་མ་མྱོང་། རེད་བ། ད་ཆོས་སྐྱིད་སྨྱོན་མ་དེ་གིས་ངའི་ཨ་མ་དང་ང་ཨོ་རྒྱན་སྟོབས་རྒྱལ་མཇལ་ཁ་འགྲོ་རེད། ད་འདི་སྐད་ཆ་དེ་ག་བ་ལ་སླེབས། ངའི་ཨ་མས་ཀྱིས་ཨོ་རྒྱན་སྟོབས་རྒྱལ་མི་ཚེ་ལ་མཐོང་མྱོང་ཡོད་ཀྱི་མ་རེད། མིག་གིས་མཐོང་མྱོང་ཡོད་ཀྱི་མ་རེད། རེད་བ། འདི་གཅིག་རེད། རེད་བ། ཡིན་ནའི། ང་རང་རྩིས་གཞི་དེ་ང་སྦིར་ལ་སྟོབས་ན་འདི་འགྲོ་མྱོང་རེད་བ། ཡིན་ནའི་ངའི་ཨོ་རྒྱན་སྟོབས་རྒྱལ་ཡོད་རེད་བ། གཅིག་ནས་གཅིག་ཕྱིན་ནས་ཉི་མ་གཅིག་སྐད་ཆ་བཤད་མ་མྱོང་། ཕིཊ་6ནང་ལོགས་ལ་ང་མཐོང་མ་མྱོང་། ཕིཊ་ཨེ་འདྲ་བྱས་ད་མི་ཊར་100ལབ་ན་འགྲིག་གི་འདུག་ཁྱོད་རང་། དེ་འདྲའི་ནང་ལོགས་ལ་ཡང་ང་མཐོང་མ་མྱོང་རེད་བ། ད་འདི་སྨྱོན་མ་དེ་གིས་ཨེ་འདྲས་ངའི་ཨ་མ་མ་བིན་དེ་འདྲས་བཤད་ནས་འདི་ཁུངས་སྐྱེལ་དགོས་ཡོད་ད། རེད་བ་ཡ། འདི་ཁུངས་མ་སྐྱེལ་ན། ལས་སླ་བོ་ཅིག་མི་འདོད། ད་ག་སྨྱོ་གཏམ་བཤད་ནས་འགྲོ་བསྡད་ཀྱི་ཡོད་ན་ད་ཁྱོད་རང་ལ་རྩིས་མེད་བཏང་དགོས་རེད་མ་གཏོགས་རེད་བ་ཡ། དངོས་གནས་ཁོ་རང་ལག་པ་འཆང་དགོས་ད་མ་མི་ལག་པ་མ་འཆང་ཡ་མེད་བཏང་ལབ་དགོས་རེད། ད་ཁྱོད་རང་འདི་འདྲའི་གི་མ་བིན་བཤད་ནས་འགྲོ་བསྡད་དགོས་རེད། ད་དོན་དག་རྡོག་རྡོག་ཕིཊ་6ནང་ལ་མཐོང་མ་མྱོང་རེད་བ། ཕིཊ་6ལབ་ན་མི་ཊར་100ལབ་ན་ཡང་འགྲིག་གི་འདུག་ང་མཐོང་མ་མྱོང་དངོས་གནས་ལ། རེད་བ། སྐད་ཆ་བཤད་ཡ་ད་ཕར་བཞག་ཉི་མ་གཅིག་མཐོང་མ་མྱོང་ད། འོ་ནས་འདྲ་སྐད་ཆ་བཤད་ན་རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་ཏོག་ཙམ་ཅིག་འདི་ཆགས་ཀྱི་ཡོད་རེད་ད། ཚད་ལས་བརྒལ་ཡ་གི་མ་བིན་བཤད་ནས་དོན་དག་རྡོག་རྡོག་ང་དང་ཨ་ནི་ཅིག་ལྟ་ཡ་འདྲ་བོ་ཅིག་ག་བ་ར་ཅིག་ལ་ལྟ་བ་ད་ཨ་མ་བྲོས་སོང་། སྐྱེ་དམན་བྲོས་སོང་། སྤུ་གུ་བྲོས་སོང་། སྤུན་ཀྱག་ཚང་མ་བྲོས་སོང་རེད་བ། འདི་ནང་ལ་ག་བ་ག་ས་ནས་དར་ནག་ཚོགས་པའི་གི་ལས་ཀ་སྤུན་ཀྱག་ཨ་མ། ངའི་ཨ་མའི་གི་ཁ་སང་སྐད་ཆ་བཤད་བཞག་རྒྱུ་ཅིག་ཨ་མ་ཁོ་རང་གི་སྐད་ཆ་འདི་བཤད་རྒྱུ་དེ་འགྲེལ་བཤད་ལོག་པ་བརྒྱབ། མི་འདོད། ད་ད་རེས་ཁ་སང་ན་ཚ་མང་པོ་ཡོང་གི་འདུག་རྡ་རམ་ས་ལ་ལ་ན་ཚ་མང་པོ་འདུག་ལབ་ཀྱི་འདུག་འདི་ནང་བཞིན་གྱི་ད་དེ་ལ་གཞི་རིམ་མི་མང་ལབ་ཡ་དེ་སླེབས་དུས་ཙམ་པ་ལ་ད་ས་ཆ་ག་བ་ག་ས་ནས་སླེབས་དུས་ན་ཚ་མང་པོ་འཁྱེར་ཡོང་གི་རེད། ད་ག་འདྲ་ར་བྱེད་ཀྱི་ཡོད་ན་མི་མང་པོ་ཅིག་འདུ་འཛོམས་བྱེད་དུས་ཙམ་པ་ལ་མི་ན་ཚ་བྱེད་དེ་འདྲས་ཡོང་གི་རེད་བསམ་ནས་མི་གི་སེམས་ཁྲལ་ག་ནས་ཅིག་སྙིང་རྗེ་དང་སྦྲགས་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཚིག་འདི་དར་ནག་ལ་རེད། དར་ལྕོག་ནག་པོ་འཁྱེར་ནས་ངོ་རྒོལ་རྒྱག་ནས་འགྲོ་རོ་བ། ངའི་ཨ་མ་གི་ནོར་འཁྲུལ་ག་རེ་བཤད་མི་འདུག་བ། དར་ནག་དེ་ཚོ་ད་ཨེ་འདྲས་བྱས་ནས་འགྲོ་བསྡད་ཤག་ད་དེ་ལ་ན་ཚ་མང་པོ་ཅིག་ཁྱབ་བྱེད་ག་བྱེད་ན་རྡ་རམ་ས་ལ་བསྡད་མཁན་དཀའ་ངལ་འཕྲད་ཀྱི་རེད་བ། རེད་བ། ཨ་མ་ཁོ་རང་རྡ་རམ་ས་ལ་ལ་བསྡད་བསྡད་རེད་བ། དེ་ཡིན་དུས་བསྡད་མཁན་ལ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་སྐད་ཆ་འདི་བཤད་རྒྱུ་དེ་བློ་གྲོད་པ་ལ་སྐྱེས་གྲོད་པའི་ཆུ་བཏང་ལབ་ཡ་དེ་རེད་བ། ཨ་ནི་བལ་ཡུལ་ལ་ཡོད་བསྡད་མཁན་གྱི་ བལ་ཡུལ་ལ་ཨ་ཅག་ངོ་ཤེས་པ་ཅིག་འདུག་ཨ། ངའི་ཨ་མ་ལྟ་ལོ། སེམས་པ་ག་ཚོད་གཙང་མ་ཡོད་ས་རེད། རེད་བ། སེམས་པ་ག་ཚོད་གཙང་མ་ཡོད་ས་རེད། སྐད་ཆ་བཤད་འདུག་བ། སྐད་ཆ་བཤད་ས་གི་ད་ཆོས་གྲོགས་འདྲ་བོ་ཅིག་ཡིན། སྙིང་རྗེ། ཨ་ནི་ཕར་ཚུར་ནམ་རྒྱུན་བཤད་རེས་ཡོད་རྒྱུ་རེད་བ་ཡ། བཤད་རེས་ཡོད་དེ་ཆབ་སྲིད་འདྲ་བོ་ད་དེ་འདྲའི་སྐོར་ཏོག་ཙམ་བཤད་རེས་ཡོད་རྒྱུ་རེད་བ། ཨ་ནི་ནམ་རྒྱུན་ད་སྐད་ཆ་བཤད་ནས་ལོ་མང་པོ་འགྲོ་ཚར་ད། རེད་བ། ད་ཁ་སང་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་ཐ་ན་དེ་ཚོ་ཨེ་འདྲ་བྱེད་ཀྱི་འདུག་ད་རྡ་རམ་ས་ལ་སླེབས་ན་ཚ་འདྲ་བོ་ཅིག་ཁྱེད་ཕར་ཚུར་ན་ཚ་འགོས་བྱེད་ཨ་བྱེད་ན་དཔེ་བསགས་ཀྱི་རེད། མི་མང་པོ་ཅིག་འཛོམས་རྒན་གོག་མང་པོ་ཡོད་རེད། མི་འདུག་ཡ། འདི་ལས་ད་ཆོས་བྱེད་ནས་བསྡད་ན་ཡག་གི་རེད་བ་ལབ་ནས་ད་ཁོ་རང་མི་གི་བསམ་ཚུལ་རེད་བ། ང་ཚོ་བསམ་ཚུལ་བཤད་ཆོག་རེད་བ། ངའི་ཨ་མའི་གི་བསམ་ཚུལ་བཤད། འདི་བཤད་རྒྱུ་འདི་བཤད་ས་ཁོ་དར་ནག་ཅིག་ལ་བཤད་འདུག་ཨ། ཆོས་སྐྱིད་ལ་བཏང་བཞག་ཤག་ད་ཨ་ཅེ་ཁ་ས། ཨ་ཅག་བདེ་ཆེན་དབང་མོ་ཡིན་ན་ཅིག་ལབ་ནས་ཨ་ཅག་བདེ་ཆེན་ལབ་ནས་ངའི་ཨ་མ་སྙིང་རྗེ། དཀོན་མཆོག་གསུམ་ལ་ཡིན་ད། ངས་ཁྱོད་རང་ཚོ་ལ་གཅིག་ལབ། ངའི་ཨ་མ་གི་སྙིང་རྗེ་བཞག་ཤོད་ད་ཆོས་སྐྱིད་ཀྱིས་དེ་འདྲ་བཤད་བཞག་ཨ་མ་ཁྱོད་ག་རེ་བཤད་ཡིན་པས་སུ་ལ་བཤད་ཡིན་པས་ལབ་རེད་བ། ཨ་ཅག་བདེ་ཆེན་ལབ་ན་སུ་རེད་ལབ་རེད་བ། སྙིང་རྗེ་གང་ཡོད་མ་རེད། ཨ་ཅག་བདེ་ཆེན་ཞེ་དྲག་ད་མགོ་ཚོས་ཀྱི་ཡོད་ཀྱི་མ་རེད། གཅིག་བྱས་ན་ནི་ཨ་ཅག་བདེ་ཆེན་རྩ་ནས་མི་གཞན་པ་གིས་བཏང་ཡིན་སྲིད་ཀྱི་རེད། ད་གང་སྐུ་ཅིག་ཡོད་མ་རེད། ངེད་ཀྱི་བཤད་རྒྱུ་དེ་རྫུན་མ་ནི་ག་ལབ་མེད། སྐད་ཆ་ཡིན་པ་དེ་ཡིན་པ་བཤད་ཡིན། ཕ་གི་ལ་མི་སུ་སུ་འགྲོ་སོང་། ང་རང་ཚོ་གཞིས་ཆགས་ནང་ནས་སུ་སུ་འགྲོ་སོང་ལབ་དུས་ཙམ་པ་ལ་གཞིས་ཆགས་ནང་ལ་ཡོད་རེད་བ་ཡ། འདི་ཡིན་དུས་ཕ་གི་པར་ནང་ལ་མཐོང་ཡོང་གི་རེད། ཐོན་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་ཐོན་སོང་ལབ་ནས་རེད་བ། དཔེ་ལྷག་བསམ་རྣམ་དག་ག་ལ་སྐད་ཆ་བཤད་རེད་བ། ད་ལྟ་བར་དུ་རེད་བ། ཟས་བཅད་ངོ་རྒོལ་རེད་བ། ཉི་མ་33བསྡད་ནས། ཟླ་བ་གཅིག་དང་ཉི་མ་གསུམ་རེད་བ། ཟླ་བ་གཅིག་དང་ཉི་མ་གསུམ་བསྡད་ནས་རེད་བ། ཤི་ཁ་བླ་མ་ལ། ད་ཤི་ཡ་རེད་ཤག་བསམ་ལྡི་ལི་ལ། རེད་བ། དཔའ་བོ་ཐུབ་བསྟན་དངོས་གྲུབ་མེ་སྲེག་བཏང་བའི་སྐབས་ལ་ཨ་མ། ཟས་བཅད་ངོ་རྒོལ་ཚོ་ལ་འདི་གཡས་གཡོན་ལ། ལས་ཀ་བྱེད་མཁན་གཡོག་པོ་རྒྱུག་མཁན་རེད། མི་གི། མི་ཟས་བཅད་ངོ་རྒོལ་བསྡད་མཁན་ཚོ་ལ། འདི་རྗེས་དེ་ལ་ཨ་མ་བསྡད་རེད། འདིའི་རྗེས་མ་དེ་ལ་ཟས་བཅད་ངོ་རྒོལ་ཅིག་བསྡད་ཡོད་ཟེར། རྒྱ་མིའི་གཞུང་ཚབ་ཁང་ནང་ལོགས་ལ་ཡང་ཨ་མ་འཛུལ་རེད། ད་ལྟ་བཙོན་ཁང་ནང་ལོགས་ལ་ཡང་ཨ་མ་ཡོད་རེད། ཨ་ཅེ་སྐལ་བཟང་གཡུ་སྒྲོན་ལབ་ན་ངོ་རྒོལ་རྒྱག་མཁན་ཅིག་དང་ཁྱོད་རང་ཚོ་བོད་པ་ལ་དངོས་གནས་ཁོ་རང་གཞོན་ནུ་ལྟ་བ་ཡོད་མཁན། རང་བཙན་གྱི་ལྟ་བ་ཡོད་མཁན། དངོས་གནས་ཁོ་རང་སྡུག་དཀའ་ལས་རྒྱབ་ཉེས་དག་ཟས་ཐུབ་མཁན་ཅིག་རེད་ལབ་ན་རེད་བ། ཁྱོད་རང་དེ་བི་ཌིའོ་མང་པོ་མཐོང་ཡ་ཡོད་རེད། ལག་པ་ནས་མར་ཁྲག་དོན་ནས་རྒྱ་མིའི་གཞུང་ཚབ་ཁང་ནང་ལ་འཛུལ་ནས་མི་འདུག་ཡ། ལྕགས་རི་སྒང་ནས་མཆོངས་ནས་སྐྱེ་དམན་ཅིག་ཡིན་ན་ཡང་མི་འདུག་ཡ། དེ་འདྲའི་བྱས་ནས་རེད་བ། མཆོངས་བསྡད་མཁན་གྱི་སྤུ་གུ་ཅིག་ཡིན་ད། ཆོས་སྐྱིད་ལབ་ཡ་དེ་ཚོས་ཀྱི་སྐད་ཆ་བཤད་སྟངས་ལ་ཅིག་བཤད་ཡོང་དུས་ཙམ་པ་ལ་དཔེ་མི་ཐེབས་ཆག་ཅིག་གི་སྤུ་གུ་ཡོད། དེ་འདྲ་མིན་རེད་བ། ཕ་མ་དེ་འདྲ་ཅིག་གི་སྤུ་གུ་ཅིག་ཡིན། ཕ་ལབ་ན་ཡང་ཨ་མ་དེ་ཡིན། མ་ལབ་ན་ཡང་ཨ་མ་དེ་ཡིན་རེད་བ་ཡ། ལོ་27ནས་ད་ལྟ་བར་དུ་ཁྱོད་རང་ལ་ལྟ་དང་ཆོས་སྐྱིད་འདྲ་བོ་ཅིག་ལ་ལོ་རྒྱུས་ག་ཚོད་འདུག་ཁྱོད་རང་གིས་ཨ་ནི་གྲྭ་ལོག་དང་གྲྭ་བ་དང་དེ་ཚོ་ལ་ཞེ་པོ་ལབ་བསྡད་རེད་མ་གཏོགས་ཁྱོད་རང་གི་ཨེག་སི་བོའི་ཕི་རེན་ཌི་འདི་གྲྭ་ལོག་ཅིག་རེད་ད། ཁྱོད་རང་གྲྭ་བ་ལ་ཁྱོད་རང་ཞེ་པོ་ཅིག་གྲྭ་ལོག་ལས་ལྷག་ག་ཅིག་རག་ཡོད་བསམ་ན། ཁྱོད་རང་གི་ཁྱོ་ཨེག་སི་བོའི་ཕི་རེན་ཌི་ཁྱོད་རང་མཉམ་དུ་ཉལ་བསྡད་མཁན་གྱི་བུ་འདི་གྲྭ་ལོག་ཅིག་རེད་འདུག་བ། ཁྱོད་ལ་འདི་མ་གཏོགས་རག་མི་འདུག་བ། ཁྱོད་ཞེ་པོ་ཅིག་ཡིན་ལབ་ན་མ་ལབ་ན། རེད་བ། སྐད་ཆ་འདི་རེད། རེད་བ། ང་འདི་ལས་སྡུག་ག་མར་འགྲོ་གི་མེད། རེད་བ། སྐད་ཆ་མང་པོ་ཡོད། ལོ་རྒྱུས་ཡོད། རེད་བ། ཡིན་ན་ཡང་། ཁྱོད་རང་གིས་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། རེད་བ། དངོས་གནས་ཁོ་རང་བཙན་པོ་གི་གདུང་རྒྱུད་འདི་ལ་ཁྱོད་རང་གིས་ཚིག་རྩུབ་པོ་བཤད་རྒྱུ་དེ་ཚོ། རེད་བ། ཁྱོད་རང་རེད་འདུག་བ་དེ་ཚོ། ང་ལ་དེ་འདྲའི་གི་ཀི་ལིབ་ཆུང་ཆུང་ཅིག་སླེབས། འདི་ལབ་དུས་ཙམ་པ་འདི་ཁྱོད་རང་རེད་འདུག་བ། སོ་སོ་གི་བྱེད་རྒྱུ་དེ་མི་གཅིག་གིས་བྱེད་རེད་ལབ་ནས། ཁྱོད་རང་རེད་འདུག་བ། མཚན་གང་ངོ་མ་ཡང་མེད་རྒྱུ་དེ་འདྲ་ད། རེད་བ། ད་ངས་སྐད་ཆ་འདི་ག་ཞིག་བར་དུ་བཞག་གིན། གྲྭ་བ་དང་ཨ་ནི་མང་པོ་ཅིག་ལྟ་དུས་ཙམ་པ་ལ་ཐུགས་རྗེ་གཟིགས་དགོངས་དག་ད། རེད་བ་ཡ། དངོས་གནས་ཁོ་རང་ཨ་ནི། ང་ལ་ལོ་རྒྱུས་ཀྱི་ཐོག་ནས་མི་གིས་བཤད་ཡོང་གི་འདུག་དངོས་གནས་ཁོ་རང་། དེ་འདྲའི་ལབ་ནས་རེད་བ། ཨ་ནི། འདི་གཅིག་རེད། ཆོས་སྐྱིད་ཀྱི་མ་བིན་གྱི་མ་བིན་བཤད་ནས། ད་ག་དུས་ཡིན་ན། མ་བིན་ལ་ཚད་གཞི་ཅི་ཡང་ཡོད་མ་རེད། ད་རིང་གཅིག་བཤད་གཅིག་འདི་སྡུག་ཅག་རེད་དང་བཤད། སང་ཉིན་ཡག་པོ་རེད་དང་བཤད། གནངས་ཉིན་སྡུག་ཅག་རེད་དང་བཤད། ཨེ་འདྲས་བཤད་ནས་སྐད་ཆ་ལ་འཇུས་ས་མེད་ཀྱོ། སོ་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 ཁ་ལ་ཁ་དན་ཚིག་ལ་མ་གནས་མཁན་གྱི་སྐྱེ་དམན་ཅིག་ཡིན་དུས་ཙམ་པ་ལ་ཨ་ཅཱ་རི་ཡས་ཀྱིས་ཁྱོད་ལ་ཨ་ནི་བཙན་གཡེམ་བྱས་སོང་ལབ་ནས་ཁྱོད་སྤུན་ཀྱག་ལ་བཙན་གཡེམ་བྱས་སོང་ལབ་ནས་མཚམས་མཚམས་ཁྱོད་རང་ལ་བྱས་སོང་ལབ་ཡོད་དུས་ཁྱོད་བཙན་གཡེམ་ལ་སྤུན་ཀྱག་བྱས་སོང་། ཨ་ཅཱ་རི་ཁྱོད་རང་རྒྱ་གར་ལ་འགྲོ་དུས་ཙམ་པ་ལ་ཨ་ཅཱ་རི་ལ་ནི་གང་དགོས་ཅིག་བྱེད་ཐུབ་མ་སོང་། མི་དགོས་ཡ་ཁྱོད་རང་གིས་དེ་སྐུ་ཞབས་ཉམ་ཆུང་ཁྱོད་རང་ལ་ལན་ཅི་ཡང་མ་རྒྱག་མཁན་དེ་ཚོ་ལ། རེད་བ། ཁྱོད་ག་འདྲའི་སྨྱོན་པ་འདྲ་བོ་བྱེད་ཀྱི་འདུག་ ཁྱོད་རང་ཧ་གོ་གི་འདུག་བ། ཁྱོད་སྨྱོན་པ་རྫུན་མ་ཡིན་པ་རོ། སྨྱོ་གཏམ་བྱེད་ཀྱི་ཡོད་བ་རོ། འདི་ཚང་མ་ང་ཚོས་ཀྱི་གསལ་བོ་ཧ་གོ་གི་ཡོད་རེད་རོ། ད་སྙིང་རྗེ་གི་ཡོད་རེད། ཕྱོགས་གཅིག་ནས་ལྟ་ན་ང་རང་ཡ་རབས་བཟང་སྤྱོད་དེ་སོ་སོ་གི་ཡ་རབས་བཟང་སྤྱོད་དེ་སོ་སོ་རང་གི་འགན་ཡོད་དུས་ཙམ་པ་ལ་ཁྱོད་རང་འདྲ་བོ་དེ་འདྲ་ལ་ལག་པ་འཆང་གི་ཡོད་མ་རེད། ཁོང་ཚོ་གི་ལག་པ་འཆང་མ་ཐུབ་པ་དང་ཁྱོད་རང་ལ་དངོས་གནས་ཁོ་རང་རྡ་རམ་ས་ལ་གི་བཀྲ་ཤིས་ལགས་ཀྱིས་བཟོ་ལྟ་བཟོས་དུས་བྲོས་འགྲོ་གི་འདུག་བ། ཁྱོད་ས་མི་ནི་མ་བྲོས་འགྲོ་གི་འདུག་བ། རོ། བཟོ་ལྟ་བཟོས་སོ། ཁྱོད་རང་གང་དགོས་བྱེད་ཐུབ་མ་སོང་། ད་ཚུར་སླེབས་ཨ་རི་སླེབས་ར་ཐག་རིང་པོ་ནས་པེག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 ་བཤད་བསྡད་ན་རོ། ཆོ་མི་འདུག་བ་གང་དགོས་བྱེད། ད་ཤོག་ལབ་སོ། ཁྱོད་རང་དོན་ཐུབ་ཀྱི་མི་འདུག་བ། ཁྱོད་མི་ཚང་མ་ཡོང་གི་མེད། ཁྱོད་རང་ལག་པ་འཆང་གི་མེད་ལབ་མཁན་དེ་ཚོ་ལ་མར་ཤོག་མར་ཐོན་མར་ཤོག་མར་ཐོན་རྐྱང་རྐྱང་ལབ་རོ། དེ་འདྲ་རྐྱང་རྐྱང་ལབ་ནས་རོ། ཁྱོད་རང་གི་མི་མང་འདི་ཁྱོད་རང་གི་མི་མང་ཡིན་ན་ཅིག་ལབ་ཀྱི་རེད་ཟེར། མི་མང་ལབ་ཡ་འདི། མི་མང་རྫུན་མ་རེད་དོ། བརྒྱ་ཆ་80་fake ID། ID ལ་མི་ID རྫུན་མ་པར་མེད་ཀྱོག ID ཚང་མ་ལོག་བྱེད་ཚར་ཀྱོག་རྫུན་མ་རྐྱང་རྐྱང་ག་ལ། ཁྱོད་རང་ཆུ་ལ་གཡུག་གོ་རོ། ད་ང་ཚོ་བོད་པ་ཚང་མ་སྙིང་རྗེ་སྒོམ་དགོས་ཡ་ཅིག་དང་། མོ་ལ་ད་དངོས་གནས་ཤ་ཚ་སྙིང་རྗེ་བྱེད་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་ཤག་དངོས་གནས་ཁོ་རང་ལ་ཡིན་ད། ང་ཇོ་བོ་རིན་པོ་ཆེ་ཚོ་མོ་གི་ལབ་དུས་ཙམ་པ་ལ་ང་གནོད་གི་མི་འདུག་ག་ད་རིང་སྔོན་མ་ཡིན་ན་ཅིག་མི་གཅིག་གིས་མི་གཅིག་ལ་ལབ་ན་གནོད་གི་རེད་བ། ད་ངས་མོ་མི་གྲལ་འདྲ་བོ་ཅིག་ལ་མཐོང་གི་མི་འདུག་གང་ཡིན་ཟེར་ན་མོ་རང་དཔེ་འཁྲུལ་སྣང་འདྲ་བོ་ཅིག་གི་མཚམས་མཚམས་གཉིད་ལམ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བཏང་སོང་སྤྱན་རས་གཟིགས་མཇལ་སོང་ལབ་ཡ་དེ་ཚོ་ཚང་མ་ངས་ཁྱོད་རང་ལ་ལབ། མགོ་སྐོར་ག་འདྲ་གཡུག་གི་ཡོད་རེད་ལབ་ན་སྤྱི་ཚོགས་ཀྱི་དྲ་རྒྱ་ནང་ད་འདི་ལོ་རྒྱུས་འདི་ག་བ་ལ་ཡོད་རེད་ལབ་པས། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ལ་མཇལ་སོང་ལབ་ཡ་ཅིག་ཡོད་རེད་བ། འདི་ཁྱོད་རང་ཚོ་གི་དེབ་ལྟ་བ་ར་ཅིག་ཡིན་ན། སྔ་འགྱུར་རྙིང་མའི་བླ་མ་འཁྲུལ་ཞིག་རིན་པོ་ཆེ། བཙན་བྱོལ་སྤྱི་ཚོགས་ནང་ལ་ད་བོད་དང་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་འཁྲུལ་ཞིག་རིན་པོ་ཆེ་སྔ་འགྱུར་རྙིང་མའི་བླ་མ་རེད་བ། འཁྲུལ་ཞིག་རིན་པོ་ཆེ་ད་མི་ཚང་མས་ཀྱི་མཁྱེན་གྱི་ཡོད་རེད། འཁྲུལ་ཞིག་རིན་པོ་ཆེ་གི་དེབ་ཅིག་ཡོད་རེད། གསོལ་འདེབས་བྱིན་རླབས་བདུད་རྩི་སྤྲིན་འབུམ་ལབ་ནས་རེད་བ། དེབ་འདི། དེབ་འདི་ག་འདྲ་ད་ང་དེ་ལ་ཡོད་མ་རེད་མ་གཏོགས་དེབ་འདི་དེབ་ཅིག་ཡོད་རེད། འདི་དེབ་འདི་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཅིག་ཕུལ་ཡོད་རེད། འཁྲུལ་ཞིག་རིན་པོ་ཆེ་གིས། རེད་བ། ད་འདི་གི་ལོ་རྒྱུས་འདི་ཚོའི་ནང་ལོགས་ལ་ཡག་པོ་བྱས་ནས་ཅིག་ལྟ་དང་རེད་བ། ད་ལྟ་ཆོས་སྐྱིད་སྨྱོན་མ་གིས་སྒྲུང་བཤད་བསྡད་ཡ་ཅིག་འདུག་གཉིད་ལམ་ནང་ལ་རྒྱལ་བ་རིན་པོ་ཆེ་མཇལ་གྱི་འདུག་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཕྱག་མར་སྟོན་དུས་སྤྱན་རས་གཟིགས་ཀྱི་ཕྱག་རྗེས་ཆེན་པོ་འདུག་ལབ་ཡ་ད་ཅིག་ལབ་ཡ་ཅིག་རེད་བ། འདི་ཚང་མ་མ་བིན་བཤད་ནས། རེད་བ། བླ་མ་བླ་ཆེན་དེ་ཚོ་གིས་གསུངས་བཞག་རྒྱུ་དེ། ཨ་ནི། མ་བིན་བཤད་ནས་མ་བཤད་ནས་རེད་བ། ད་མི་མང་མགོ་སྐོར་དེ་འདྲ་གཡོག་གི་ཡོད་རེད། ད་དེ་འདྲ་རྡོག་རྡོག་བཤད་ན། ད་གྲྭ་ལོག་མགོ་སྐོར་གཡོག་ཐུབ་མ་རེད་བ། ང་ཚོ་དེབ་དེ་འདྲ་ལྟ་ཡ་དགའ་བོ་ཡོད་རེད་བ་ཡ། དེབ་དེ་འདྲ་ཀློག་ཡ་དགའ་བོ་ཡོད། དེ་འདྲ་ཀློག་ཡོང་དུས་ཙམ་པ་ལ་ཨ་ཙི། འདི་རེད་བ། དཔེར་ན། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གིས། ཨ་ནི། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གིས། ཨ་ནི། སྤྱན་རས་གཟིགས་དྲག་ཏུ་ཁྲོས་པ། རེད་བ། རྟ་མགྲིན་ལ། ལུས་པོ་དེ་ཚོ་ཚང་མ་དམར་ཤས་ཡོད་ཀྱོག་རེད་བ། ཨ་ནི་ཅིག་གང་ཟག་འབྲོམ་སྟོན་པ་གིས་ཨ་ནི་ཆོས་གསུང་གི་འདུག་བྱས་ནས་བོད་ནས་དགེ་ཕྲུག་མང་པོ་ཁམས་ངོ་ཕྱོགས་ནས་ཡར་ཁྲིད་ལྷ་ས་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཡི་གེ་ལ་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་བསྡད་ཡ་དེ་འདྲའི་དུས་ཚོད་ཤར། རེད་བ། རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་བསྡད་ཡ་གི་དུས་ཚོད་ཏག་ཏག་ལ་ཁེལ། དགེ་ཕྲུག་མང་པོ་ད་རེས་གཉིད་ལམ་ནང་ལོགས་ལ་འབྲོམ་སྟོན་པའི་གི་ཨ་ནི། འབྲོམ་སྟོན་པའི་གི་ཨ་ནི། ཡི་གེ་ལ་ད། སྤྱན་རས་གཟིགས་ཀྱིས་ལུང་གནང་གི་ཡོད་ན་ཅིག་གནང་གི་འདུག་ལབ་ནས་དེ་འདྲའི་གཉིད་ལམ་ནང་ལ་བབས་ཡོང་དུས་ཙམ་པ་ལ་ཨ་ནི། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་སང་ཉིན་ད་ག་རང་དགེ་ཕྲུག་ཚང་མ་ཁྲིད་ནས་ཡར་འགྲོ། མི་གེ་ཨ་ནི་ལྷ་ས་ལ་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་ཞུ་བའི་གི་ཞུ་རབས་ཨ་ནི་དེ་འདྲ་ཞུ་བའི་སྐབས་ལ་ཨ་ནི་སྤྱན་རས་གཟིགས་མཇལ་བ་དང་ཨ་ནི་ཅིག་དེ་འདྲ་མཇལ་བའི་གི་ལོ་རྒྱུས་ཡོད་རེད་བ། འབྲོམ་སྟོན་པའི་གི་ཆོས་གཞུང་དུ་ལ་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་སྤྲུལ་པ་ནང་ནས་སྤྲུལ་པ་ངན་ཤོས་ཅིག་དང་སྤྲུལ་པ་ནང་ནས་སྤྲུལ་པ་ཧང་སང་ཡ་ཆེ་ཤོས་ཅིག་རེད་བ། འབྲོམ་སྟོན་རྒྱལ་བའི་འབྱུང་གནས། ད་འདི་འཁྲུལ་ཞིག་རིན་པོ་ཆེ་མ་སུ་རི་ལ་བཞུགས་བསྡད་དུས་ཙམ་པ་ལ་བཙན་བྱོལ་ལ་སླེབས། བཙན་བྱོལ་ལ་ད་ངས་ཞེ་ས་མ་རྒྱག་ན་རེད་ད། བཙན་བྱོལ་ལ་ད་ཕེབས་ནས་རེད་བ། བཙན་བྱོལ་ལ་སླེབས་ནས་ཨ་ནི། ང་ཚོ་རྒྱ་མི་གི་སྡུག་པོ་ཞེ་པོ་བཏང་ཆོས་དེ་ཚོ་ཞེ་པོ་ཉམས་སྔགས་དང་ལུང་དང་མན་ངག་དེ་ཚོ་ཞེ་པོ་ཉམས་ཡོང་དུས་ཙམ་པ་ལ་ཨ་ནི། སྤྲེའུ་སྐྱོབ་དཔོན་རིན་པོ་ཆེ། དགེ་ལུགས་ཀྱི་རྗེ་བཙུན་མི་ལ་ཡིན་ལབ་ཀྱི་ཡོད་རེད་བ། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་ལ། ད། དེ་འདྲ་ཡིན་དུས་མ་སུ་རི་ལ་བཞུགས་བསྡད་དུས་ཙམ་པ་ལ་ཡང་ཐོབ་རྒྱག་གོ་རྒྱག་དགེ་ཕྲུག་དེ་ཚོ་གིས། ཨ་ནི། ཅིག་དངོས་གནས་ཁོ་རང་། ད་རིང་རྒན་ལགས་ཨ་ནི་ག་རེ་རེད། སྤྱན་རས་གཟིགས་རེད་ཅིག་གིས་ཨ་ནི་ཅིག་གནང་དང་ལབ་དུས་ཙམ་པ་ལ་དེ་འདྲ་ཡོང་གི་མ་རེད། ང་ཚོ་ འབྲོམ་སྟོན་ཁོ་རང་རྩ་ལ་བཞུགས་ག་འགྲོ་དགོས་རེད་ལབ་ནས་ཨ་ནི་རྡ་རམ་ས་ལ་ལ་མར་ཁྲིད་ཡོང་དུས་ཡང་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་གིས་ཡང་གསུང་ཆོས་གནང་ཡ་གི་དུས་ཚོད་ཏག་ཏག་ཅིག་འཁེལ་ནས་ཡང་དེ་འདྲ་ཅིག་ག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཨེ་འདྲ་མཇལ་བའི་གི་མཇལ་རག་ཡོད་རེད། ད་ལོ་རྒྱུས་ཅིག་ཡོད་རེད། ད་དེ་ཚོ་ཚང་མ་དེབ་དེ་ཚོ་ཁོ་རང་ལ་མཇལ་སོང་ལབ་ནས་ད་མ་བི་ཤི་གོ་རེད། ད་དོན་དག་རྡོག་རྡོག་ཆོས་སྐྱིད་ཀྱིས་ག་རེ་མ་བི་ཤི་གོ་རེད། ད་ཤ་སྒོ་རྒན་ཉི་མ་རྒྱལ་མཚན་རེད། ད་ལྟ་ཆོས་སྐྱིད་ཀྱི་ལོ་རྒྱུས་བཤད་དེ་ཤ་སྒོ་རྒན་ཉི་མ་རྒྱལ་མཚན་གྱི་ལོ་རྒྱུས་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་རྟ་མགྲིན་ལ་མཇལ་ནས་པད་ཁོ་རང་ཕྱག་དེ་ཚོ་ཚང་མ་ཆེན་པོ་བྱས། ཨ་ནི་ཅིག་རྟ་མགྲིན་དམར་ཤས། གཟུགས་པོ་ཚང་མ་དམར་ཤས་ཡོད་སྐྱོ་ཅིག་དང་དེ་འདྲས་ལ་མཇལ་ནས་སྤྱན་རས་གཟིགས་དྲག་ཏུ་ཁྲོས་པ་དེ་འདྲས་ཅིག་ལ་མཇལ་ཡོང་དུས་ཙམ་པ་ལ་ཨ་ནི་དངོས་གནས་ཁོ་རང་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་དེ་ཨ་ནི་དངོས་གནས་ཁོ་རང་ཅིག་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ། དེ་འདྲས་ཀྱི་ལོ་རྒྱུས་ཡོད་རོ། ད་བླ་མ་མང་པོ་གིས་བསྒྲུབས་ཡོད་རོ། རོ་ཡ། ད་ལྟ་མར་ཡོང་དུས་ཙམ་པ་ཨ་ནི་གླིང་རིན་པོ་ཆེ་གིས་གསུང་ཡས་དང་དེ་འདྲས་ཡོད་རོ། ད་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཀྱི་ཡིན་ན་དད་པ་བྱེད་དགོས་ཀྱི་འགྲིག་གོ་མ་རེད། རྒྱལ་བ་རིན་པོ་ཆེ་འདི་ལ་ད་ང་ཚོ་ད་རེས་ཁ་སང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། རྒྱལ་བ་རིན་པོ་ཆེ་ལ་ཆོས་ཞེ་དྲག་ཞུས་མ་མྱོང་ངས། རྒྱལ་བ་རིན་པོ་ཆེ་ལ་བླ་མ་ཞེ་དྲག་བསྟེན་མ་མྱོང་ངས། རྒྱལ་བ་རིན་པོ་ཆེ་འདི་ག་འདྲས་ཅིག་མགོ་ཆུ་ནས་མ་ཚོས་ངས། རྒྱལ་བ་རིན་པོ་ཆེ་གི་ད་འདི་ག་ལ་འོ་རེད། ཆོས་དང་གང་སྐོར་ཅིག་ཞུས་མ་མྱོང་ངས། ད་དེ་འདྲའི་མི་མང་པོ་ཅིག་རྒྱ་མི་གི་ཨ་ནི་ག་ལ་འོ་རེད། སློབ་སྦྱོང་བ་ལ་ཡར་འཚར་ལོངས་བྱས། རོ། རྒྱ་མི་གི་སློབ་སྦྱོང་བ་ལ་ཡར་འཚར་ལོངས་བྱས། ཨ་ནི་དེ་འདྲས་བྱས་བཙན་བྱོལ་སྤྱི་ཚོགས་ལ་ཁྱུགས་ཏེ་ཨ་ནི་ཕྱི་རྒྱལ་ལུང་པ་སླེབས་བྱས་ཨ་ནི་སེང་གེ་འདྲ་བོ་དང་དེ་ཚོ་གིས་ད་དངོས་གནས་ཁོ་ར་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གོ་རེད་ལབ་དུས་ཙམ་པ་ལ་ཨ་ལས། དེ་ཚོ་ཁ་བཏང་ཡས་ཀྱི་རྒྱུ་མཚན་རྒྱབ་ལོགས་ཀྱི་རྒྱབ་ལྗོངས་དེ་འདི་རེད་འདུག་བ་བསམ་ནས་ང་སེམས་པ་ནང་ལ་ངའི་ཡིད་ཆེས་དེ་འདི་སླེབས་གོ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡོད་མཁན་གྱི་མི་དེ་ཚོ་ག་རེ་བྱས་ལབ་ན། སྐྱེས་དུས་ནས་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དབང་ལ། རོ། རྒྱལ་བ་རིན་པོ་ཆེ་མེད་ན། ང་ཚོ་གང་སྐོར་ཅིག་བྱེད་ཐུབ་ཀྱི་མེད་པ་དེ་བཀའ་དྲིན་འདི། ད་ཆུང་ཆུང་སྒང་ནས་སྤུ་གུ་སྒང་ནས་རོ་ཡ་ང་རང་ཚོ་ལ་ཡོད་བསྡད་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཚང་མ་ཡོད་རེད། ཡིན་ནའི། རྒྱལ་བ་རིན་པོ་ཆེ་འདི་སྤྱན་རས་གཟིགས་ཀྱི་ཁ་ད་ང་ཚོ་བོད་པ་མང་པོ་གིས་ཤེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་ཨ་ལ་ནི་རྒན་གོག་དེ་ཚོ་ལ་གཅིག་ཉན་ན་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། གཅིག་རེད་གཉིས་རེད་ལ་ནི་ལབ་ཀྱི་རེད། འཕགས་པ་སྤྱན་རས་གཟིགས་སྤྲུལ་པ་ག་འདྲས་རེད་ལ་ནི་རྒན་གོག་དངོས་གནས་ཁོ་རང་ད་ལྟ་ཁྱེད་རང་གཞི་རིམ་མི་མང་གི་རྒན་གོག་ཡིན་ན་འདྲ་དེ་ཚོ་ལ་སྐད་ཆ་ཅིག་དྲིས་དང་། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ག་འདྲས་རེད། ཁྱོད་རང་གཅིག་སྒྲུབ་དང་། རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་འདི་སྤྱན་རས་གཟིགས་རེད་ལབ་མཁན་སུ་སུ་རེད་ལབ་ཡོད་རེད། ལ་ད་དཀོན་མཆོག་གསུམ་ཚེ་ཚོ་གང་སྐུ་ཅིག་བཤད་ཡ་ཡོད་མ་རེད། ད་དེ་ཚོ་ཁྲིད་མི་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་རྩེད་མོ་རྩེ་ཡ་དང་རྒྱལ་བ་རིན་པོ་ཆེ་འདི་སྤྱན་རས་གཟིགས་མིན་པ་འདྲ་བོ་ཅིག་དང་མི་ཕལ་པ་ཅིག་ཡིན་པ་འདྲ་བོ་ཅིག་དང་ང་ཚོ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་དེ་འདྲའི་བསམ་བསྡད་མཁན་གྱི་མི་མང་པོ་ཡོད་རེད་ད། རེད་བ། དེ་འདྲའི་བསམ་བསྡད་མཁན་གྱི་མི་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངས་ཀྱིས་རྒྱལ་བ་རིན་པོ་ཆེ་ལབ་ཡ་དེ་དང་པོ་མཚན་དེ་བེད་སྤྱོད་ཞེ་དྲག་བྱེད་ཀྱི་མེད། དང་པོ་དེ་ལ། རེད་བ། བེད་སྤྱོད་བྱེད་པ་ར་ཅིག་ཡིན་ན་ཡང་རེད་བ། ངས་ཀྱིས་དད་པའི་གི་ཡུལ་གཅིག་ལ་དངོས་གནས་ཁོ་རང་བློ་སེམས་ཡིད་རེད་བ། ལུས་ངག་ཡིད་གསུམ་རྩེ་གཅིག་ཏུ་གནས་ནས་རེད་བ། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཡིན་པ་དེ་ཐེ་ཚོམ་མེད་པའི་ཐོག་ནས་རེད་བ། ང་ཚོས་རྒྱལ་བ་རིན་པོ་ཆེ་གི་མིང་ལེན་གྱི་ཡོད། དེ་འདྲའི་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་དེ་འདྲ་ཅིག་ཡོད་པའི་གི་ཨ་ནི་འབྲས་བུ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་གི་ག་ལ་བར་ད་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བྱེད་ཀྱི་མ་རེད། ང་ཚོས་གི་ལོག་པ་ལ་བེད་སྤྱོད་བྱེད་ཀྱི་མ་རེད། རེད་བ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་ཟ་ཟ་ལོ་60་70་མ་ཆགས་བར་དུ་མི་འདུག་བས། ས་ཤོར་ནས་ད་ལྟ་བར་དུ་ཟ་ཟ་ཟ་རྒྱལ་བ་རིན་པོ་ཆེ་དེ་སྤྱན་རས་གཟིགས་སྒྲུབ་མ་ཐུབ་མཁན། རྒྱལ་བ་རིན་པོ་ཆེ་དེ་སྤྱན་རས་གཟིགས་ཡིན་པའི་གི་རྒྱུ་མཚན་ཧ་མ་གོ་མཁན། འབྲོམ་སྟོན་པ་ལབ་ན་སུ་ཡིན་མིན་ཁོ་རང་ཧ་མ་གོ་མཁན། རེད་བ། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་སྲོང་བཙན་སྒམ་པོ་ད་ལྟ་དེ་ལབ་ཀྱི་འདུག་བ། ད་སྲོང་བཙན་སྒམ་པོ་དེ་ག་རེད། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ལ་ང་ཚོ་ཞིག་ལྷ་རྒྱ་རི་ལ་ཞིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཨ་ནི་ཁ་འདྲ་བོ་ཅིག་བཏང་བ་ར་ཅིག་ཡིན་ན། ཨ་ནི་ཅིག་སྲོང་བཙན་སྒམ་པོ་ལ་འགྲོ་བཞིན། སྲོང་བཙན་སྒམ་པོ་སུ་རེད་ཧ་གོ་གི་ཡོད་པས་དང་པོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་མི་འདུག་བས། སྲོང་བཙན་གྱི་ཨ་ནི་རྒྱུད་པ་ཅིག་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་ཕ་གིར་ཁྲི་འདོན་བྱས་ནས་རེད་བ། ཁྲི་ལ་ཡར་བཞག་བཞག་རྒྱུ་འདི་ལ། ད་ཁྱོད་ཚོ་གི་ཁ་བཏང་གོ་རེད་བ། འདི་གི་ནང་མི་འདི་ལ་ད་འདི་གི་རིགས་རྒྱུད་འདི་ལ། ཁྱོད་རང་ཚོ་ཁ་བཏང་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་སུ་བྱེད་ཀྱི་འདུག་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གིས་པད་ཁོ་ར་གོ་ས་གོ་གནས་ཆེན་པོ་སྤྲད་ནས་རེད་བ། ཁྲི་ཀ་ལ་ཡར་ཁྲི་འདོན་བྱས་ནས་རེད་བ། དེ་འདྲའི་གནང་བཞག་པའི་གི་ཨ་ནི་ནང་མི་གཅིག་ལ། ད་ཁྱོད་ཚོ་གི་སྲོང་བཙན་གྱི་རིགས་རྒྱུད་མ་རེད་མདོག་མདོག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་བ་ཁྱོད་རང་ཚོ། རེད་བ། ད་སྲོང་བཙན་སྒམ་པོ་ལབ་ཡ་དེ་ཨ་ནི་སུ་རེད། རེད་བ། སྲོང་བཙན་སྒམ་པོ་ལབ་ཡ་དེ་དང་པོ་སུ་ཡིན་མིན། བོད་ཀྱི་རྒྱལ་པོ་ཅིག་རེད། རེད་བ། སྲོང་བཙན་སྒམ་པོ་ལབ་ཡ་དེ་ཁྱོད་རང་ཚོ་བོད་ཀྱི་རྒྱལ་པོ་གཅིག་པོ་ལ་བརྩིས་ཏེ་ངས་མང་པོ་ཡོད་རེད་ད། ཡིན་ནའི་སྲོང་བཙན་སྒམ་པོ་དེ། རེད་བ། ཡག་པོ་བྱས་ནས་ཁྱོད་རང་ཚོ་ལོ་རྒྱུས་སྒང་ལ་ཕར་ལྟ་བ་ར་ཅིག་ཡིན་ན། རེད་བ། སྲོང་བཙན་སྒམ་པོ་ལབ་ཡ་དེ་སུ་རེད་དོ། རེད་བ། སྲོང་བཙན་སྒམ་པོ་ལབ་ཡ་དེ་རྒྱལ་པོ་གཅིག་པོ་ཅིག་རེད་འདུག་བས། འདི་ལོ་རྒྱུས་སྒང་ལ་ཕར་ལྟ་བར། རེད་བ། སྲོང་བཙན་སྒམ་པོ་དེ་འཕགས་པ་སྤྱན་རས་གཟིགས་ཀྱི། རེད་བ། སྤྲུལ་པ་ནང་ནས། སྤྲུལ་པ། རེད་བ། འདི་ངེད་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ཀྱི་ཡོད་རེད་ད། སྲོང་བཙན་སྒམ་པོ། འདི་བསྟན་འཛིན་ཡེ་ཤེས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ཀྱི་ཡོད་མ་རེད་ད། སྲོང་བཙན་སྒམ་པོ་འདི། རེད་བ། སྲོང་བཙན་སྒམ་པོ་འདི། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་མདོ་བ་ནང་ལ་ག་རེ་གསུངས་ཡོད་རེད། ཁ་བའི་ཅན་དུ་གནམ་རུ་ཞེས་བྱ་བའི་སྲོང་བཙན་སྒམ་པོ་ཞེས་པའི་རྒྱལ་པོ་ཁོས་ལབ་ནས་རེད་བ། ཁ་བ་ཅན་གྱི་ཨེ་འདྲ་དེ་འདྲ་ཅིག་གི་ནང་ལོགས་ལ་སྲོང་བཙན་སྒམ་པོ་ལབ་ཡ་ཅིག་གི་རྒྱལ་པོ་ཅིག་ཕེབས་ཀྱི་རེད་ལབ་ནས་རེད་བ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་ཁྱོད་རང་ཚོ་ད་དཔེ་ཆ་འདི་ཚོ་སྔོག་ཡ་ལྟ། གྲྭ་བ་དང་འདི་ཚོ་ལ་ཅིག་ཁ་གཏད་རྐྱང་རྐྱང་བཅག་གྲྭ་བ་དང་འདི་ཚོ་ལ་མར་རྐྱང་རྐྱང་འཐེན་དེའི་ཚབ་ལ་དཔེ་ཆ་ཏོག་ཙམ་ལྟ། སངས་རྒྱས་ཀྱིས་ག་རེ་གསུངས་འདུག་ལུང་བསྟན་ཡོད་རེད་ད། ལུང་བསྟན། རེད་བ། ཁ་བའི་ཅན་དུ་གནམ་རུ་ཞེས་བྱ་བའི་སྲོང་བཙན་སྒམ་པོ་ཞེས་པའི་རྒྱལ་པོ་སྐྱེས་ལབ་ནས། དེ་འདྲའི་གི་ལོ་རྒྱུས་ཡོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ག་རེ་ཡོད་རེད། བི་ནས། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་ད། བོད་ལ་འགྲོ་ན་ག་འདྲས་ཡོང་ས་རེད། ལབ་དུས་ཙམ་པ་ལ་བོད་ལ་འགྲོ་ན་ཚེ་ཐུང་ཐུང་ཆགས་ས་རེད། ཁྱོད་རང་། ཚེ་འདི་ད་ཆུང་ཆུང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ། ཚེ་ཐུང་ཐུང་ཆགས་ས་རེད། ཡིན་ནས། བོད་ནང་ལོགས་ལ་འགྲོ་བ་ར་བྱས་ན། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་བལྟས་ནས་ཁྱོད་རང་ད་དངོས་གནས་ཁོ་རང་། འབྲོམ་སྟོན་ལབ་ཡ་དེ། ཨ་ནི་འདི་ལ་བལྟས་ནས་ཨ་ནི་ཁྱོད་རང་གི་ད་བསྟན་པའི་གི་བྱ་བ་རླབས་ཆེན་པོ་ཅིག་བྱེད་ཐུབ་ས་རེད་ལབ་ནས་རྗེ་བཙུན་སྒྲོལ་མའི་གི་ལུང་བསྟན་ཡོད་རེད་ད། རྗེ་བཙུན་སྒྲོལ་མ་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་དངོས་ལ་བྱུང་བཞག་རྒྱུ་རེད་ད། རེད་བ། དེ་འདྲའི་གི་ལོ་རྒྱུས་ཡོད་རེད། འདི་ཚོ་ལོ་རྒྱུས་འདི་ཚོ་ཁྱོན་ནས་ཧ་མ་གོ། ཨ་ནི་སྲོང་བཙན་སྒམ་པོ་དང་མང་པོ་ཅིག་ལ་ཁ་བཏང་བསྡད་བསྡད་པ་ར་ཅིག་ཡིན་ན་རེད་བ། འདི་ཁྱོད་རང་ཚོ་གི་སློབ་སྦྱོང་མེད་བ། ཁྱོད་རང་ཚོ་གི་སོ་སོ་གི་རིག་གཞུང་སོ་སོ་གི་འདི་ནང་ལོགས་ལ། ནང་པ་ཆོས་བྱེད་མཁན་ཅིག་ཡིན་ལབ་ནས་ཞབས་འདྲེན་མགོ་མ་ཚོས་མཁན་དེ་སྟོན་གྱི་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན། འོ་འདི་གནད་འགག་དེ་ལ་ཐུག་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་གནད་དོན་འོ་འདི་འདྲའི་ཆགས་བསྡད་ཡོད་རེད། ད་ཆོས་སྐྱིད་ལབ་ཡ་དེ་ཚོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ག་ཚོད་སྡུག་ཅག་བཤད་ཀྱི་འདུག་ཚད་ལས་བརྒལ་བ་བཤད་ཀྱི་འདུག་བ། རེད་བ། ཡིན་ནས་ད་འདི་ཚོ་ཚང་མ་དེ་འདྲའི་རེད། ད་ངེད་ཀྱིས་ད་རིང་འདི་ལ་གསལ་བཤད་བྱས་དེ་ག་རེ་ཡིན་ལབ་ན། གཅིག་མ་བིན་སྒྲུབ་དགོས། ང་མོ་ལ་ལན་རྒྱག་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་མེད་ད། ཆོས་སྐྱིད་སྨྱོན་མ་དེ་ལ་ལན་རྒྱག་ནས་ད་ཆོ་ཡ་ཡོད་མ་རེད། མི་དེ་འདྲའི་ཐེབས་ཆག་ལ་ལག་པ་འཆང་ནས་ཆོ་ཡ་མི་འདུག་བ། ཡིན་ནས་ཡང་། རེད་བ། མི་མང་པོ་ཅིག་གིས་མོ་ལ་སྨོན་ལམ་རྒྱབ་རོགས་བྱེད། རེད་བ། མི་མང་པོ་ཅིག་གིས་མོ་ལ་ལྟ་ནས་ད་ཁྱོད་རང་བསླབ་བྱ་རྒྱག་རོགས་བྱེད། མི་དེ་ཚོ་ལ་བསླབ་བྱ་དགོས་རེད། མི་དེ་ཚོ་སེམས་ཁམས་ལ་སྐྱོན་ཡོད་རེད། མར་ཐོན་ཡོང་དུས་ཙམ་པ་ལ་འདར་ནས་ར་ཅིག་སླེབས་ཡོང་གི་འདུག་དབུགས་བཏང་སྟངས་དེ་ཚོ་ལྟ་ད། མི་མ་ལབ་ཀྱི་རེད་ས། མི་འདུག་དབུགས་བཏང་སྟངས་ཅིག་སྟོན། ཁ་སང་ང་ལ་མོ་དབུགས་བཏང་རྒྱུ་གཅིག་པོ་གཅིག་གི་པར་ཅིག་སྟོན་ཟེར་བ། དངོས་གནས་སེམས་པ་སྐྱོ་ཡ་རེད་ཤག་སེམས་པ་ལ་དངོས་གནས་དཀའ་ངལ་ཆེན་པོ་ཡོད་ས་རེད། སྙིང་རྗེ། དངོས་གནས་ཁོ་ར་ད་ཁ་བཏང་ན་ཡི་ག་ལ་བར་ད་མཚམས་མཚམས་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་ཨ་ཙི། ངའི་ཨ་མ་དང་སྐྱེ་དམན་དང་སྤུ་གུ་ལ་ལབ་ནས་ང་ཞེ་པོ་ཞེ་པོ་དེ་འདྲའི་གི་སེམས་པ་ནང་ལ་ཕོག་པོ་དེ་འདྲའི་གང་མི་འདུག་ཇོ་རིན་པོ་མི་འདུག་ཁོ་ཚོ་ཚང་མ་བསམ་བློ་བཏང་ཤེས་མཁན་རེད། སྙིང་རྗེ། ངའི་སྐྱེ་དམན་ག་ལ་ཡོད་དོ། ད་ཆོ་མེད་རྒྱུ་དེ་འདྲ་བཞག་ཤོག་སྙིང་རྗེ། སྙིང་རྗེ་སྒོམ། མི་ཚང་མས་གི་ད་སྙིང་རྗེ་སྒོམ་དེ་ཟེར་དེ་འདྲའི་ལ་ཁྱོད་ཡ་མ་བྱེད་ལབ་ཀྱི་འདུག་སྐྱེ་དམན་གི། དེ་འདྲ་ཡིན་དུས་ཙམ་པ་ལ་ཁོ་ཚོ་ལ་དཀའ་ངལ་གང་པོ་ཅིག་ཡོད་མ་རེད། ད་དེ་ཚོ་གྲས་ལ་དཀའ་ངལ་དངོས་གནས་ཡོད་མ་རེད་རོ། ཡ་གནས་སྐབས་རིང་ལ་ཅིག་ལབ་དུས་ཙམ་པ་ལ་ཅིག་ལབ་སོང་བསམ་བསམ་འདྲ་བོ་ཅིག་མ་གཏོགས་གཞན་པ་གང་པོ་ཅིག་ཚོར་བ་ཡོད་མ་རེད་རོ། འདི་ནང་བཞིན་ངའི་ཨ་མ་མི་ཚེ་གཅིག་གང་ཚ་ལོ་30་རིང་ལ་མན་སྤར་ལ་མཚམས་མཚམས་གཞོན་ནུ་ནང་ལ་ལས་ཀ་བྱེད། མཚམས་མཚམས་ག་ས་མཉམ་འབྲེལ་ནང་ལོགས་ལ་ཨ་ནི་ཚོགས་མི་འདྲ་བོ་བྱེད་ཅིག་མི་འདུག་ཡ། མཉམ་འབྲེལ་གྱི་ག་ལ་ཡོད་རེད། མེམ་བར་ལ་ཡོད་རེད་བ། འོ་འདི་འདྲའི་གི་ལས་ཀ་བྱེད། མི་ཚེ་གང་ཚ་མི་མང་དཀྱིལ་ལ་ཕར་བཤད་ཚུར་བཤད་བྱས་ནས་ཡོང་བསྡད་མཁན་གྱི་མི་རེད་རོ། འདི་ཚོ་ཚང་མ་ངའི་ཨ་མ་དང་ཁོ་ཚོ་གང་བཀོད་ཀྱི་ཡོད་མ་རེད། ཡིན་ནའི་ད་ངས་སྤྱི་བཏང་གི་ཁྱེད་རང་ཚོ་ཁ་ལ་འཁྱེར་ནས་མིང་དང་དེ་འདྲའི་ཁ་ལ་འཁྱེར་ནས་ནང་མི་ལ་ཕར་ཅིག་ཞུ་ཅིག་བྱེད་བསྡད་ཡ་འདྲ་བོ་ཅིག་ནང་མི་ལ་ཨེ་ཊེག་བྱེད་བསྡད་ཡ་འདྲ་བོ་དང་ཅིག་ལབ་དུས་ལོ་ལེ་ཝལ་དེ་འདྲ་ལ་བབས་རོགས། ང་དགའ་གི་འདུག་ད་ག་ཅིག་ལབ་ད་ཁྱེད་རང་ཚོ་བསྟན་འཛིན་ཡེ་ཤེས་ལ་ནོར་འཁྲུལ་མ་མཐོང་ཙང་རོ། ད་དཔེ་ནང་མི་ག་ལ་འཇུ་ཡ་སླེབས་འདུག་བ་བསམ་རོགས། ང་རྒྱལ་ཁ་ཐོབ་ཚར། ད་བསྟན་འཛིན་ཡེ་ཤེས་རྒྱལ་ཁ་ཐོབ་ཚར། ངའི་ནང་མི་དང་ངའི་གི་སྤུན་ཀྱག་དང་ངའི་གི་སྡེ་བ་ཟུར་ལ་འཇུ་དུས་ཙམ་པ་ལ་རོ། འདི་གི་ང་ལ་ཁྱད་པར་བཟོ་གི་རེད། ཁྱོད་རང་ཚོ་ངའི་ཨ་མ་ལ་རོ་སྡུག་རིང་ཡིན་ཚད་ལབ་པ་ར་བྱས་ན་ང་ལ་ཁྱད་པར་བཟོ་གི་རེད་བསམ་གི་འདུག་བས། རེད་བ། ངའི་ཨ་མ་ངས་ཧ་གོ་གི་རེད། ང་ཚོ་ཁས་ལེན་གྱི་མ་རེད་བ། ངའི་སྐྱེ་དམན་ངས་ཧ་གོ་གི་རེད། ངའི་སྤུ་གུ་ངས་ཧ་གོ་གི་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། ག་རེ་ལབ་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་རེད་བ། འདི་ངེད་ཀྱི་ཞེ་པོ་ཅིག་དངོས་གནས་ག་ལབ་མེད་ད། སེམས་པ་གཏིང་ནས་ལབ་ཡོད་ད། ང་དེ་ང་གྲྭ་ལོག་ཅིག་ཡིན་པའི་ཆ་ནས་རེད་བ། ངེད་ཀྱི་ལྟ་བ་འཁྱེར་སྟངས་དང་ངེད་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ཏོག་ཙམ་ཅིག་སྐྱ་བོ་ཆོས་བྱེད་མ་མྱོང་མཁན་དེ་ཚོ་ལས་ང་བསམ་བློ་བཏང་སྟངས་ཏོག་ཙམ་ཁ་ཁ་ཡོད་རེད་བ། ང་དེ་འདྲའི་ཨེ་ཊེཆ་ཆགས་ནས་ཞེ་པོ་ཅིག་སྐྱེ་དམན་དང་སྤུ་གུ་ལབ་དུས་ཙམ་པ་ཡག་པོ་བྱེད་དགོས་རེད། བྱམས་པོ་བྱེད་དགོས་རེད། ཡིན་ནའི་སྐྱེ་དམན་དང་སྤུ་གུ་མེད་ན་ད་ང་ཅིག་ཆགས་འགྲོ་ས་རེད། ང་ཤི་འགྲོ་ས་རེད་བསམ་ཡ་གི་ཁྱོད་རང་ཚོ་སྨྱོན་པ་ཆགས་བསྡད་མཁན་དེ་འདྲ་དང་ཆང་རག་བཏུང་བསྡད་མཁན་དེ་འདི་ང་དུས་ནམ་ཡང་མི་ཚེ་ལ་ཆགས་ཀྱི་མ་རེད། དུས་ནམ་ཡང་ཆགས་ཀྱི་མ་རེད། བསྟན་འཛིན་ཡེ་ཤེས་དེ་འདྲའི་ཆགས་ཀྱི་མ་རེད། ག་ཅི་ལབ་ན་ངས་དེ་འདྲའི་གི་ཨེ་ཊེཆ་མེན་ཊི་སུ་གཅིག་ལ་བཞག་གི་མེད། ང་རང་ཐ་ན་ང་རང་ཨ་མ་ལ་བཞག་གི་མེད། དུས་ཚོད་གཅིག་ལ་ངའི་ཨ་མ་ཡིན་ནའི་འགྲོ་དགོས་རེད་བ། ངས་བློས་བཏང་དགོས་བྱེད་ཀྱི་རེད་བ། འདི་ནང་བཞིན་གྱི་ང་སུ་གཅིག་ལ་བཞག་གི་མེད་རེད་བ། འདི་ངེད་ཀྱི་ཁ་བདེ་བོ་བཤད་པ་གཅིག་པོ་མིན་ད། དངོས་གནས་ཁོ་རང་སེམས་པ་གཏིང་ནས་ང་རང་དེ་འདྲའི་གི་ད་ཅིག་ཉམས་ལེན་ལབ་དགོས་རེད་བ། ཆོས་དེ་འདྲ་ཞེ་པོ་ཞེ་པོ་མ་བྱེད་ན་མ་ཤེས་ན་རེད་བ། ཡིན་ནའི་དེ་འདྲའི་གི་ཉམས་ལེན་བྱེད་ཡ་ག་ལ་དངོས་གནས་ཁོ་རང་ཅིག་ང་རང་ཉི་མ་གཅིག་ཡིན་ན་ཡང་མི་འདོད་ཡ་ཉམས་ལེན་དེ་འདྲ་བྱེད་ཡ་གི་རེད་བ། ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་བྱེད་ཀྱི་ཡོད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ང་ལ་གང་དགོས་ཀྱི་སྐྱོན་བྱེད་ཀྱི་མ་རེད། རེད་བ། གཙོ་བོ་ཆེ་ཤོས་འོན་ཏེ་རེད། ད་ཞལ་འདེབས་དང་འབྲེལ་བའི་ཐོག་ནས་མ་བིན་ཅིག་ཡང་དར་ནག་ཚོགས་པ་གི་མ་བིན་ཅིག་བཀྲམ་བསྡད་ཀྱི་འདུག་བ། སྤྱི་བཏང་གི་ད་འདི་ད་རྙོག་དྲ་གང་མ་རེད། པེ་ཤ་ནི་ངས་ལེན་ཡོད་མ་རེད་རེད་བ། ཞལ་འདེབས་ཅིག་མི་གཅིག་གིས་བསྡུ་རོགས་བྱེད་ལབ་རེད། ངས་ཁྱོད་རང་ཚོ་ལ་ཉི་མ་འདི་ད་འགྲེལ་བཤད་ད་ཁྱོད་རང་ཚོ་ལ་རྒྱག་དགོས་ཡས་ད་ཡོད་མ་རེད་སྙིང་རྗེ། ད་ཚང་མ་གིས་ཧ་གོ་གོ་པ་རེད། བལ་ཡུལ་ལ་ཚོང་ཁང་ཅིག་མེས་ཚིག་ཤག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་དེ་ལ་ཅིག་བསྟོད་པ་ཡིན་ན་དབུས་གཙང་གི་རེད་བ། ཨ་ནི་ཁོ་རང་ཚོ་ཚོགས་པ་མ་རེད། ད་དབུས་གཙང་གི་གུ་རུབ་ཅིག་ལབ་དགོས་ར། བསྟོད་པ་གུ་རུབ་ཡིན་ན་དབུས་གཙང་གུ་རུབ་ཡིན་ན་ད་གཅིག་ཡིན་ས། དབུས་གཙང་ད་དོན་དག་རྡོག་རྡོག་དབུས་གཙང་ཁོངས་གཏོགས་རེད། ད་དེ་འདྲས་ཀྱི་གུ་རུབ་ཅིག་གིས་དེ་ལ་པེ་ཤ་བསྡུ་ཡས་དང་དེ་འདྲས་ཀྱི་ལས་འགུལ་ཅིག་སྤེལ་དགོས་རེད་བ། ལས་འགུལ་སྤེལ་གི་ལས་འགུལ་སྤེལ་ས་དེ་ཨ་ནི་ཅིག་གི་ཟ་ཁང་སྦྱིན་བདག་ཅིག་གིས་སྤེལ་དགོས་རེད། མིང་ཁོ་རང་ཚང་མ་ལ་ཡོད་ད་དེ་ན་ཟ་ཁང་སྦྱིན་བདག་ཅིག་སྤེལ་དགོས་རེད། ཨ་ནི་འདི་ཅིག་ཁྱབ་བསྒྲགས་བྱེད་རོགས་བྱེད་དང་མི་དེ་ས་ནས་ཅིག་པེ་ཤ་དེ་ཅིག་རག་པ་ར་ཅིག་ཡིན་ན་སྙིང་རྗེ་འབུམ་མང་པོ་ཅིག་ཨ་ནི་མེ་ལ་ཚིག་ཤག་ལབ་ནས་བའོ་ད་དེ་བ་ལ་མཆོད་རྟེན་མེས་ཚིག་ཤག་ལབ་ནས་འོ་ནས་འདྲས་ཀྱི་གནད་དོན་ཅིག་སླེབས། ད་ང་ལ་རྩ་ལ་འོ་འདི་འདྲ་ཁྱོད་རང་ཅིག་ཁྱབ་བསྒྲགས་བྱེད་རོགས་བྱེད་ལབ་རེད། ལགས་སོ་ངས་ཁྱབ་བསྒྲགས་བྱེད་འོ། ཁྱབ་བསྒྲགས་བྱེད། ཁྱབ་བསྒྲགས་བྱས་ནས་པེ་ཤ་རག་པེ་ཤ་རག་ནས་པེ་ཤ་དེ་མི་སྒེར་དོ་བདག་སོ་སོ་ལ་སྤྲད། དོ་བདག་སོ་སོ་ལ་སྤྲད་ནས་མཚན་རྟགས་ས་ཡིག་བརྒྱབ་ཡོད། ད་འདི་གི་ཚང་མ་དཔང་པོ་ཚང་མ་ངའི་ངོ་དེབ་སྒང་ལ་བཏོན་ཚར་ཡིན། ད་ཁྱོད་རང་ཚོ་ལ་དོ་བདག་གིས་མི་སྒེར་ལ་ས་ཡིག་བརྒྱབ་ནས་པེ་ཤ་བྱུང་སོང་། པེ་ཤ་ཁྱེར་འགྲོ་མཁན་གྱིས་པེ་ཤ་ཁྱེར། མི་སྒེར་ས་ཡིག་རྒྱག་མཁན་པེ་ཤ་ཨ་ཅག་མོ་རང་ལ་རག་བྱུང་། ཚང་མ་བྱས། རེད་བ། དེར་ད་ཨ་ཅག་ལ་ཁག་མི་འདུག་དར་ནག་ཚོགས་པ་འཛུལ་འདུག་ཁོས་པེ་ཤ་ཁོ་རྩ་ནས་སློང་ནས་ལབ་ནས་མི་འདོད། ཨ་ནི་ཨ་ཅག་སྙིང་རྗེ། ངས་ཁོ་ལ་སློང་ལབ་རྒྱུ་མ་བྱུང་ལབ་ནས་ཁག་ཡོད་མ་རེད། དངོས་གནས་ཁོ་རང་དངོས་ཡོད་གནས་སྟངས་ལ་ག་རེ། ཨ་ཅག་ཁོ་རང་ང་ལ་སློང་ལབ་ཡོད་མ་རེད། ང་ལ་ལབ་མཁན་དེ་དེ་ཊོ་རོན་ཊོ་ལ་མི་དེ་དེ་ངས་ད་ལྟ་ཡི་ཡོད་རེད། ང་ཚོ་གི་ཁ་སང་འཛིན་བཏོན་སོང་། པེ་ཤ་ཡར་ག་ཚོད་བསྡུས་ཡོད་མེད། བལ་ཡུལ་སྒོར་མོ་ལ་ག་ཚོད་རག་ཡོད་མེད་ཚང་མ་མར་རྩིས་བརྒྱབ་ནས་མི་གི་ས་ཡིག་བརྒྱབ། པེ་ཤ་བྱུང་སོང་ལབ་ནས་མི་སྒེར་ལ། ཚང་མ་འབྱོར་སོང་ལབ་ནས་མི་སྒེར་འབྱོར་ས་ལ་འབྱོར། ཡིག་ཆ་ཡོད་རེད་ཡིག་ཆ། ད་དེ་འདྲའི་འདྲ་བོ་ཅིག་ཨ་ནི་ཡུ་ཊུབ་པར་ཅིག་གིས་ཅིག་སྙིང་རྗེ་སྐད་ཆ་ཕྱེད་ཀ་འདྲ་བོ་ཅིག་མགོ་ཚོས་ནས་ཨ་ནི་བལ་ཡུལ་སྡེ་བ་ཅིག་ལ་ཡུ་ཊུབ་སྒང་ལ་ཁོས་གིས་ལོ་གཅིག་གཉིས་སྔོན་ལ་བཤད་ཚར། ད་དེ་ཚོ་ལོ་གཉིས་སྔོན་ལ་བཤད་ཚར། འདི་བཤད། ཨ་ནི་དར་ནག་ཚོགས་པ་ལག་པ་ལ་ལོ་གཉིས་ཀྱི་རྗེས་ལ་རག་ཁོས་བཤད་རྒྱུ་དེ། འདི་བཤད་རྒྱུ་ཡིན་དུས་བསྟན་འཛིན་ཡེ་ཤེས་ཀྱིས་པེ་ཤ་ཟ་ཤག་ལབ་རེད། རེད་བ། བསྟན་འཛིན་ཡེ་ཤེས་ཀྱིས་པེ་ཤ་ཟ་ཤག་ལབ་ནས་ཐོན་རེད། ད་ཁྱེད་རང་ཚོ་ད་ལྟ་མཐོང་བསྡད་ཀྱི་རེད། ད་ལྟ་ལོ། མེས་ཚིག་རྒྱུ་དེ་ཁྱོད་རང་ཚོ་ཧ་གོ་གི་རེད། ད་ལོ་གཉིས་གསུམ་འགྲོ་གི་རེད་ད། ལོ་གཉིས་གསུམ་འགྲོ་གི་ཡོད་ས་ཡོད། ཕལ་ཆེར། དེ་འདྲའི་འདྲ་བོ་ཅིག་གི་འགྲོ་བཞག་རྒྱུ་གི་གནད་དོན་ཅིག་རེད་བ། འདི་ཡི་བསྟན་འཛིན་ཡེ་ཤེས་ཀྱིས་རོགས་པ་བྱེད་དང་ལབ་ནས་མི་འདོད། པེ་ཤ་ཡང་རག་ཡོད་རེད། ཁོ་རང་ཚོ་རོགས་པ་བྱེད་ཡོད་རེད། ད་ཡང་ངས་ང་གཅིག་པོ་གི་ཆེད་དུ་མ་རེད། མི་མང་པོ་གི་ལས་ཀ་བྱས་ནས་དེ་ལ་པེ་ཤ་རག་ཡོད། པེ་ཤ་རག་ཕར་སྤྲད་ཚང་མ་བྱས། ས་ཡིག་བརྒྱབ་ཚང་མ་བྱས། བྱུང་ས་ལ་བྱུང་། ཚང་མ་རག་ཚར། ས་ཡིག་བརྒྱབ་ཚར། ད་ཡུ་ཊུབ་འདི་པེ་ཤ་དེ་མོ་ལག་པ་ལ་མ་རག་སྔོན་ལ་ཡིན་གྱི་རེད་བ། མ་སུ་རི་གི་གུ་རུབ་འདྲ་བོ་ཅིག་ནང་ལོགས་ལ་ཨ་ནི་ཨ་ཅག་དེ་ངས་སློང་ལབ་མེད་ལབ་ནས་ད་ཤུགས་རྐྱེན་བརྒྱབ་འདུག་བ། དར་ནག་ཚོགས་པ་འཛུལ་ད། ངའི་རྩ་ནས་པེ་ཤ་སློང་ནས་ཁོ་བོས་པེ་ཤ་སློང་ངས་པེ་ཤ་སློང་ལབ་མེད་ལབ་ནས་ཨ་ནི་གནད་དོན་དེ་འདྲ་ཅིག་སླེབས། ད་དེའི་ཏེས་མགོ་གཉིས་ཆར། ཨ་ནི་ཁོ་གིས་ད་དེ་ངའི་པེ་ཤ་ཟ་ཡིན་ས་རེད་བསམ་ནས་ཁོ་ཡིས་ཁྱབ་བསྒྲགས་བྱས་ནས་ཡུ་ཊུབ་སྒང་ལ་བཟོས་ར། ཨ་ནི་ལོ་གཅིག་གི་རྗེས་ལ་ཨ་ནི་ངེད་ཀྱིས་ད་ དེ་འདྲས་ཅིག་སླེབས་ཀྱི་རེད་བསམ་ནས་མི་འདུག་ཡ། དང་པོ་ནས་གྲ་སྒྲིག་ཡོད་རེད་ཚང་མ། རེད་བ། ཡིན་ནས་ད་གནད་དོན་དང་པོ་ཡུ་ཊུབ་སྒང་ལ་མཐོང་སོང་། ལོ་གཅིག་སྔོན་མཐོང་སོང་། ལོ་གཅིག་གཉིས་སྔོན་མཐོང་སོང་། ངས་ཁོ་ཡི་ཡུ་ཊུབ་བཤད་རྒྱུ་ངས་ལན་རྒྱག་མེད། གང་དགོས་ཅི་གང་ལན་རྒྱག་དགོས་རེད། མི་ཚང་མ་ཡུ་ཊུབ་བཟོ་ཡ་ལ་ད་རེས་ཁ་སང་ཁ་ཤས་ནི་ད་ག་མིང་བེད་སྤྱོད་བྱེད་ཀྱི་འདུག་ཁྱོད་རང་ཅིག་བྱས་མེད་ན་བྱས་སོང་ལབ། ཁ་ཅིག་ལབ་ན་ཁོ་རང་ཚོ་ཡུ་ཊུབ་ལ་སབ་སི་ཀ་རའི་བར་ལབ་ཀྱི་འདུག་མི་ལྟ་མཁན་ཏོག་ཙམ་མང་ང་རག་ཡ་དང་མི་ཁ་ཤས་ཀྱིས་སབ་སི་ཀ་རའིབ་བྱས་པ་ར་བྱས་ན་པེ་ཤ་རག་གོ་ར་ཡ། འདི་འདྲས་བྱས་ནས་ཡུ་ཊུབ་པར་ཅིག་གིས་བཟོས། འདི་བཟོས་ནས་ངས་རྗེས་ནས་ཕ། དངོས་གནས་ཁོ་རང་འདི་ལ་ལན་ཅིག་བརྒྱབ། དཔང་པོ་ཚང་མ་མར་ཅིག་བཏོན་ཡོང་དུས་ཙམ་པ་འདི་ན་ནིང་ན་ནིང་བཏོན་ཡོད་ཟེར་ཡོད། ངས་ད་ལོ་གཅིག་འགྲོ་ཡོད་ཟེར་ཕལ་ཆེར། ན་ནིང་ངེད་ཀྱི་དཔང་པོ་དེ་ཚང་མ་བཏོན་ཡོང་དུས་ཙམ་པ་ཡང་ཡུ་ཊུབ་པར་དེ་གིས་དགོངས་དག་བསྟན་འཛིན་ཡེ་ཤེས། ང་དར་ནག་ཚོགས་པ་མ་ལབ་ད། ང་དེ་འདྲས་མེད། ང་དེ་འདྲས་ཧ་གོ་མེད། དགོངས་དག་ངས་ལབ་རྒྱུ་དེ་ཨེ་འདྲས་བྱས་ནས་མི་གིས་བེད་སྤྱོད་བྱས་ཤག་ཁྱོད་རང་ལ་བཏང་ཤག་ལབ་ནས་ཡུ་ཊུབ་པར་ད་ལྟ་ལབ་མཁན་ཅིག་ཡོད་ར། འོ་འདི་རང་གི་བི་ཌི་ཡོ་དགོངས་དག་ཐུགས་བསྟན་ལབ་ནས་དགོངས་དག་ཞུ་རྒྱུ་གི་ཡུ་ཊུབ་བཟོས་ཡོད་རེད། འདི་ངེད་ཀྱི་དྲ་རྒྱ་སྒང་ལ་མཐོང་ཡ་ཡོད་རེད། ཁྱོད་རང་ཚོ་ད་ལྟ་ཡི་སུབ་མེད་ཡོད་ཡ་ཡོད་རེད། ཁྱོད་རང་ཚོ་བི་ཌི་ཡོ་སྒང་ནས་མར་བྱས་ནས་ཅེག་བྱས་ནས་ཅིག་ལྟ་བ་ར་བྱས་ཡིན་ན་ཁོ་རང་གི་དགོངས་དག་ལབ་རྒྱུ། ངེད་ཀྱི་དེ་ནོར་འཁྲུལ་ཤོར་ཤག་ལབ་ནས་དགོངས་དག་ལབ་ནས་ད་འདི་ཁོ་ལ་ཁག་ཡོད་མ་རེད། སྙིང་རྗེ། མི་དར་ནག་ཚོགས་པ་གིས་བེད་སྤྱོད་བྱས་ནས་ཨ་ནི་བསྟན་འཛིན་ཡེ་ཤེས་པེ་ཤ་ཟ་ལབ་ནས་ད་ང་ལ་ནོར་འཁྲུལ་ཅིག་འཚོལ་དགོས་རེད་བ། ཨ་ནི་ཟ་མེད་རྒྱུ་ཅིག་ཟ་རེད་ལབ། བི་ཌི་ཡོ་ཁོ་ཁ་ཅིག་སྟོན་ཁ་བྱས། ཨ་ནི་རྗེས་ནས་བི་ཌི་ཡོ་དེ་ཁུངས་མ་འཁྱོལ། ཁོ་ཡི་དགོངས་དག་ལབ་བྱེད་དུས་ཙམ་པ་ལ་ད་ད་རེས་ཁ་སང་ཡང་བི་ཌི་ཡོ་དེ་ཆོས་སྐྱིད་ལ་སྤྲད་བཞག་ཡིན་ཟེར་བ། ཡང་མོ་མགོ་སྐོར་སྟེར་བསྡད་རེད་ཡ། ཡིན་ནས་ད་ཆོས་སྐྱིད་འདྲ་བོ་དེ་འདྲས་ཀྱིས་ད་དགོངས་དག་ལབ་ཀྱི་མ་རེད་བ། མ་བིན་རེད་བ། མི་ཁོ་རང་ཧམ་པ་དང་ཁྲམ་པ་ཡིན་དུས་ཙམ་པ་ལ་མོ་གིས་ད་དངོས་གནས་ཁོ་རང་བི་ཌི་ཡོ་གཉིས་པ་དེ་མཐོང་ན་དགོངས་དག་ལབ་དགོས། དགོངས་དག་ང་ལ་དགོངས་དག་ལབ་དགོས་བྱེད་ཀྱི་རེད་བ་ཡ། ད་དེ་འདྲས་ད་ང་རེ་བ་ཡང་མེད། སྙིང་རྗེ་སྨྱོན་མ་རེད་བ། འོ་དེ་འདྲས་རེད། ཨ་ནི་ཚང་མ་ལོ་ད་ད་རིང་གི་སྐད་ཆ་ཏོག་ཙམ་རྒྱུན་རིང་པོ་འདྲ་བོ་ཆགས་སོང་བ།